དེ་ཟིན་སྟངས་དེ་3 Cs ལབ་དེ་ད་Cooperation། ཨ་ནི་Competition། Challenge ཟེར་ཡ་དེ་ཚོ་གསུམ་སྒང་འགྲོ་བསྡད་ཀྱི་ཡོད་རེད། ད་ཅིག་ནུས་པ་མཉམ་དུ་སྤུངས་ས་ཐབས་ཤེས་ག་བ་འདུག་ཨ་ནི་ཡང་ག་རེ་ཟེར་དགོས་རེད། ཅིག་ཁ་གཏད་ཀྱི་ངོ་བོ་ཐོག་ནས་འགྲན་རྩོད་ཀྱི་ཡང་རྣམ་པ་འདྲ་བོ་ག་རེ་ཆགས་ཀྱི་འདུག་གདོང་ལེན་བྱེད་དགོས་ཡ་ག་རེ་ཆགས་ཀྱི་འདུག་ཟེར་དེ་གསུམ་དེ་གི་3 Cs ཟེར་ཡ་སྲིད་བྱུས་དེ་གི་འོག་ནས་འགྲོ་བསྡད་ཀྱི་ཡོད་པ་དེ་ད་གསལ་པོ་རེད། ཡོངས་གྲགས་རེད། ཚང་མ་ལ་ཤེས་བསྡད་ཀྱི་ཡོད། འདི་སྒང་ལ་ད་ཚོང་འབྲེལ་གཅིག་པུ་མ་ཡིན་པའི་གི་ད་ལྟ་འཛམ་བུ་གླིང་གི་ཆབ་སྲིད་དང་དམག་དང་གང་ཅིའི་ཐོག་ནས་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡང་ད་དབྱིན་ཇིའི་ལུང་པ་ཡོ་རོབ་སྤྱི་མཐུན་ནས་མར་ཐོན་བྱས་ད་ལོ་ཁ་ཤས་ཤིག་ཕྱིན་པ་རེད། དེའི་རྗེས་ལ་ཡང་ད་དབྱིན་ཇིའི་རྒྱལ་ཁབ་ཁོ་རང་གི་ཡང་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་མང་པོ་ཅིག་ད་ལྟ་དགོས་ཀྱི་ཡོད་རེད་པ། ཨ་ནི་ང་ཚང་མ་ལ་མ་ཤེས་པ་གང་ཡང་ཡོད་མ་རེད། དབྱིན་ཇིའི་ལུང་པའི་གི་ད་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་སྐུ་བློན་པ་ཨ་ནི་དེ་བཞུགས་བསྡད་ཡོད་རེད་དེ། དེ་ལ་ཁོང་ཚོ་དོ་སྣང་ཡོད་མ་རེད། ཡིན་ནའི་མ་འོངས་ཀྱི་སྐུ་ཕྲེང་15་འདི་ད་ཁོ་རང་ཚོ་བདག་ཏུ་བཟུང་ཐུབ་པ་ཡིན་ན། ཨ་ནི་ཁོ་ཚོས་བོད་ལ་ཡ་ད་ཅིག་ཆབ་སྲིད་ཀྱི་དབང་སྒྱུར་ཡོངས་སུ་རྫོགས་པ་བྱེད་ཐུབ་ཀྱི་ཡོད་པ་དེ་ཁོ་ཚོས་ཤེས་ནས་ད་འདི་བྱེད་བསྡད་ཀྱི་ཡོད་པ་དེ་ང་ཚོ་གསལ་པོ་རེད་པ། འདི་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ངོས་ནས་བསམ་བཏང་ཡ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་20་ལྷག་ད་ལྟ་བཅུ་ཕྲག་གཉིས་ལྷག་བཞུགས་གནང་གི་ཡིན་ཟེར་ནས་བཀའ་གནང་གི་ཡོད་དུས། རྒྱལ་བ་རིན་པོ་ཆེ་བཞུགས་ཡུན་རིང་ག་ལ་ཨ་ནི་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་རྒྱ་ནག་གིས་གང་ཡང་བྱེད་ཡ་མེད་པ་དེ་ད་གསལ་པོ་གསལ་རྐྱང་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་བཀའ་སློབ་གནང་བཞག་པའི་གཅིག་ནང་ལོགས་ནས་ད་འདི་རྦད་དེ་འགྱུར་བ་མེད་པ་བྱས་ནས་གནང་བཞག་པའི་ནང་གཅིག་1969་ནས་བྱས་རྗེས་མ་འོངས་རྒྱལ་བ་སྐུ་ཕྲེང་15་ཅིག་དགོས་ཀྱི་ཡོད་དང་མེད་དེ་བོད་མི་མང་གིས་ཐག་གཅོད་ཀྱི་རེད་ཟེར་ནས་དེ་གསུངས་པ། བོད་ནང་ཡོད་མཁན་བོད་མི་ཚོ་རང་དབང་ཐོག་ནས་བཤད་ཡ་གི་གོ་སྐབས་མེད་དུས་ཙམ་པ་ད་བཙན་བྱོལ་ནང་ཡོད་མཁན་བོད་མི་དེ་གས་དེ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ངོས་ནས་བཙན་བྱོལ་ནང་ལ་ཡོད་མཁན་གྱི་ཨ་ནི་ད་ཅིག་སྤྱི་ཚོགས་རེད། སྒྲིག་འཛུགས་རེད། དགོན་སྡེ་ཁག་རེད། ཆོས་ཚོགས་ཁག་རེད། བོད་རིགས་ཚོགས་པ་རེད། ཚང་མ་ལོག་ལ་ཡང་སོ་སོ་སོའི་གི་ཨ་ནི་ཅིག་དགོངས་ཚུལ་ག་རེ་ཡོད་པ་ཡིན་ན་དེ་ཚོ་གྲངས་ཀ་བསྒྲགས་གཏམ་ངོ་བོ་ཐོག་ནས་ཡིན་ནའི་རེད། གྲོས་ཆོད་ངོ་བོ་ཐོག་ནས་བཞག་ཐུབ་པ་ཡིན་ན་དེ་མ་འོངས་པ་ལ་འཛམ་བུ་གླིང་ལ་དཔང་རྟགས་ཆགས་འགྲོ་གི་རེད། ཙམ་ཅིག་དང་བོད་ཟེར་ཡ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་མེད་པ་བཟོ་ཡ་ཙམ་དུ་མ་ཡིན་པའི་གི་རྒྱ་ནག་ཁོ་རང་ཚོས་ཀྱི་འགྲེལ་བཤད་རྒྱབ་སྟངས་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཤིས་ཙང་ཟེར་དུས་ཨ་ནི་བོད་རང་སྐྱོང་ལྗོངས་གཅིག་པུ་ཡིན་པ་དང་། ཊི་བེཊ་ཟེར་དུས་ཙམ་པ་ལ་ཨ་ནི་བོད་ཆོལ་ཁ་གསུམ་ཚུད་ཀྱི་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་དུས། དེའི་གནད་འགག་དེ་ཁོ་མིང་ཐ་སྙད་བརྗེ་པོ་རྒྱབ་པ་གཅིག་པོ་སྐད་ཆ་མ་རེད། དེའི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་དེ་རྒྱ་ཆེ་ས་ནས་རྒྱ་ནག་གིས་ད་ཁྱོན་ཡོངས་ནས་ས་བཀྲའི་གི་བརྒྱུད་ནས་ཡར་དམག་རྒྱག་ཡ་དེ་རེད། Cartographic aggression ཟེར་ཡ་དེ་ཇ་པན་ཡིན་ནའི་རེད། ཐའེ་ཝན་ཡིན་ནའི་རེད། ལྷོ་རྒྱ་ནག་རྒྱ་མཚོ་གི་ཁྱིམ་མཚེས་རྒྱལ་ཁབ་ཧྥི་ལི་པིན་སི། ཨིན་ཌོ་ནེ་ཤི་ཡ། མ་ལེ་ཤི་ཡ། ཝེ་ཏི་ནམ། རྒྱ་གར་ཚང་མ་ལོག་ལ་ཡ་ས་ཆ་མིང་བརྗེ་པོ་རྒྱག་ཡ་དང་། རྒྱ་ནག་ཁོ་རང་ཚོ་གི་མིང་བཏགས་བཞག་པའི་ཐ་སྙད་ད་ག་རང་མ་གཏོགས་བེད་སྤྱོད་མ་བཏང་ཡ་རེད། མ་འོངས་པ་འཕྲད་མི་སྲིད་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་ད་ལྟ་སྟབས་ཡག་ག་ཅིག་ལ་ང་ཚོ་དཔལ་འབྱོར་གནས་སྟངས་དེ་ཏོག་ཙམ་དྲག་ཅིག་སྐབས་ཅིག་ལ་གལ་ཆེ། ཨ་ནི་ཡང་ཅིག་ཛ་དྲག་པོ་འདྲ་བོ་བྱུང་དུས་ཚང་མ་ཡང་གཞན་རོགས་པ་བྱེད་མཁན་གཅིག་པ་གཅིག་རྐྱང་ད་དངུལ་འབོར་ཆ་ཚང་ད་ཡོང་གི་མ་རེད། དེ་ཡིན་ནའི་དེ་འདྲའི་གི་ཛ་དྲག་ལས་དཀའ་ངལ་ལས་མྱུར་སྐྱོབ་ཀྱི་ཨ་ནི་ཅིག་རོགས་པ་བྱེད་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་དུས་ཚང་མ་ལ་ད་དཀའ་ངལ་ཆེན་པོ་དེ་འདྲའི་གང་ཡང་འཕྲད་ཀྱི་ཡོད་མ་རེད། ང་རང་ཚོ་འདི་གའི་དེ་ཕར་འཆམ་པོ་མཐུན་པོ་བྱས་ནས་བསྡད་བསྡད་པ་ཡིན་ན་དེ་ཕྱི་གི་ནུས་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་དེ་གིས་གཏོར་ཐུབ་ཀྱི་མ་རེད། ང་ཚོའི་གི་འཐབ་རྩོད་དེ་མུ་མཐུད་ནས་ཡང་འགྲོ་ཐུབ་ཀྱི་རེད། ང་ཚོ་ཚང་མ་ལོག་འཐབ་རྩོད་མཉམ་དུ་འགྲོ་གི་རེད་མ་གཏོགས་དེ་ཆོལ་ཁ་གཅིག་དང་ཆོས་བརྒྱུད་གཅིག་གཅིག་པུ་ག་ཅིག་འགྲོ་གི་མ་རེད་བ། དེ་འདྲའི་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་གྱི་དཀའ་ངལ་ཚོ་ཁོ་ཆུང་བ་འདྲ་བོ་ཞིག་བསམ་བློ་བཏང་བྱས་འདི་སེལ་ཐུབ་ཡ། ང་རང་ཚོ་ནང་ལོགས་ལ་ཡིན་པ་དང་ཕར་ཚུར་སྐད་ཆ་བཤད་ནས་འགྲིག་ཐུབ་ཡ་ཡོད་པ་ཅིག་རྒྱ་ཆེ་ས་ནས་ཕར་ནི་རྒྱ་ནག་ལ་ཁ་གཏད་ག་འདྲ་བཅག་དགོས་ཀྱི་འདུག་ཚང་མ་ལོག་མཐུན་པའི་ཐོག་ནས་ག་འདྲ་བྱེད་དགོས་ཀྱི་འདུག་ནུས་པ་མཉམ་པོ་ག་འདྲ་སྤུངས་དགོས་ཀྱི་འདུག་འོ་འདི་ཚོ་བསམ་བློ་བཏང་དགོས་ཡ་དེ་ད་ངས་གཞེན་སྐུལ་ནམ་རྒྱུན་དུ་ནས་ཞུ་སྡོད་ཡ་དེ་ཡིན། བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཨིང་ལན་ལ་ཕེབས་པ་དང་སྟབས་བསྟུན་བྱས་ཨ་ནི་བོད་དོན་དཔྱད་གླེང་ལ་སྲིད་སྐྱོང་མཆོག་མཉམ་དུ་ཐེངས་མ་གཉིས་པ་དེ་བཀའ་མོལ་ཞུ་ཡ་གི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལོ་གཉིས་ཀྱི་སྔོན་ལ་ད་གཙོ་བོ་དེ་དཔལ་ལྡན་སྲིད་སྐྱོང་མཆོག་མཉམ་དུ་བོད་རྒྱ་འབྲེལ་མོལ་རེད། ཨ་ནི་བཙན་བྱོལ་བོད་གཞུང་གི་ཨ་ནི་སྲིད་བྱུས་རེད། ཨ་ནི་ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་མང་པོ་ཞིག་སྒང་ལ་བཀའ་མོལ་ཞུས་ཡོད་རེད། དེ་རིང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་གསར་པ་བོད་དང་བོད་མིའི་མགྲིན་ཚབ་པ་དེ་ཐོན་བྱས་ཨ་ནི་ང་རང་ངོས་ནས་བཅར་འདྲི་མ་འདྲ་བ་གཉིས་ཅིག་བྱེད་ཡ་གོ་སྐབས་བྱུང་སོང་། དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་དེའི་སྐོར་ལ་གཅིག་བྱས། ཨ་ནི་ད་ལྟ་གི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གི་ཡང་གོ་སྟོན་གྱི་དེ་གཅིག་ད་ལྟ་རྡ་རམ་ས་ལ་གྲ་སྒྲིག་གནང་དགོས་དེ་གཅིག་བྱས། དེ་ནི་ཨ་ནི་ ད་དབྱིན་ཇི་ལུང་པ་རེད། ཨ་ནི་དེ་ཚོ་སྒང་ལོགས་ལ་བཙན་བྱོལ་བོད་གཞུང་རེད། ཨ་ནི་ད་ལྟའི་བཀའ་ཤག་ངོས་ནས་སྲིད་བྱུས་གང་འདྲ་བསམ་གྱི་ཡོད་མེད་དེ་འདྲ་གི་གནད་དོན་མང་པོ་ཞིག་སྒང་ལ་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་ད་སྲིད་སྐྱོང་མཆོག་མདང་དགོང་དབྱིན་ཇི་ལུང་པ་ཕེབས་བྱས་གཞོན་སྐྱེས་ཚོ་ལ་བཀའ་སློབ་གནང་། དེ་རིང་མི་མང་མཇལ་འཕྲད་གནང་གི་ཡོད་རེད། ཨ་ནི་སང་ཉིན་གྲོས་ཚོགས་ཀྱི་འཐུས་མི་ཚོ་མཇལ་གྱི་ཡོད་རེད། ཨ་ནི་ད་ལྟའི་གི་ལས་རིམ་ནང་གི་ཅིག་གནད་འགག་ཆེ་ཤོས་འདྲ་ཞིག་ག་རེ་དགོངས་ཀྱི་ཡོད། གནད་འགག་ཆེ་ཤོས་འདི་གཅིག་ནས་སྔོན་མ་ནས་ངས་ཁས་ལེན་བྱས་ཡོད་པ་ནང་བཞིན་བྱས་བྱས་ལོ་5་ནང་ལོགས་ལ་ཡ་ནི་བོད་མིའི་འདུས་སྡོད་ས་གནས་ཁག་ལ་ཐེངས་མ་གཉིས་གཉིས་བཅར་ཡག་འབད་བརྩོན་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ད་རིང་ལོན་ཌོན་ལ་ཡ་ད་མི་མང་མཇལ་འཕྲད་ཞུ་ཡ་དང་ཨ་ནི་སྐད་ཆ་བཤད་ཡག་གི་གོ་སྐབས་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་དུང་ས་ཆ་གང་ཅི་ལ་ཡ་བཅར་རྒྱུ་ལྷག་བསྡད་ཡོད་རེད། གཅིག་དེ་རེད། ད་འདི་གལ་གནད་ག་ཅི་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་ཀྱི་ཡོད་པ་དང་། ད་སྔོན་མ་ནང་བཞིན་གྱི་ད་ཡང་སེ་ཆིབས་བསྒྱུར་གནང་ཐུབ་ཀྱི་མེད་པའི་གནས་སྟངས་དེའི་འོག་ནས་བོད་མིའི་སྒྲིག་འཛུགས་དང་བོད་པའི་མི་མང་གི་བར་ལ་ཡང་འབྲེལ་བ་དམ་ཟབ་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ། མ་འོངས་པ་ང་ཚོ་འཐབ་རྩོད་རྒྱུན་གནས་ཐེབས་ཡ་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལ། ད་ལྟ་ང་ཚོ་ལས་དོན་སྒྲུབ་པའི་ཆེད་དུ་ཡིན་པ་ཡིན་ནའི་གཞུང་མང་གཉིས་ཀྱི་ནུས་པ་དེ་མཉམ་དུ་སྤུངས་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་གང་ཡང་དོན་དག་སྒྲུབ་པའི་ཁག་པོ་ཞིག་ཆགས་བསྡད་ཡོད་དུས་ཙམ་པ་ལ་འདི་གལ་ཆེན་པོ་ཆགས་བསྡད་ཡོད། གཉིས་པ་འདི་ད་འདི་འབྲེལ་ཡོད་འཛིན་སྐྱོང་གི་གཞུང་གི་མི་སྣ་མཉམ་དུ་ཐུག་ཡ་དང་། ཨ་ནི་དབྱིན་ཇིའི་ལུང་པའི་ནང་ལོགས་ལ་ཡ་ང་ཚོ་བར་ལམ་གཅིག་ལ་སེམས་ཁྲལ་ཏོག་ཙམ་བྱུང་བ་རེད། ད་All Party Parliamentary Group ཟེར་ཏེ་APPG ཟེར་ཏེ་ཆབ་སྲིད་ཚོགས་པ་ཚང་མ་ལ་འདུས་པའི་གི་ཨ་ནི་གནད་དོན་གཅིག་སྒང་ལ་ཡང་ཚོགས་ཆུང་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་གྱི་ཚོགས་ཆུང་བཙུགས་ཡས་དེ་ཚོ་བར་ལམ་གཅིག་ལ་ཡང་ད་ཅིག་མང་དྲགས་བྱས། ཨ་ནི་གྲོས་ཚོགས་འཐུས་མི་20་གི་རྒྱབ་སྐྱོར་མ་རག་པ་ཡིན་ན་ཨ་ནི་འདི་ཚུགས་ཐུབ་ཡ་མེད་པ་དང་། གྲོས་ཚོགས་འཐུས་མི་20་རྒྱབ་སྐྱོར་དགོས་པ་ཙམ་དུ་མ་ཟད་པའི་འཐུས་མི་བཞི་ཨ་ནི་འདི་གི་འཛིན་སྐྱོང་གི་ལས་དོན་ལ་ད་ནམ་རྒྱུན་ནས་དོ་ཁུར་གནང་མཁན་དེ་འདྲའི་དགོས་ཀྱི་ཡོད་པ་ཅིག་གི་ཚད་གཞི་ཅིག་བཟོས་ཡོད་པ་སོང་ཙང་། ད་ད་ལྟ་ཨིང་ལན་དོན་གཅོད་ངོས་ནས་རེད། ཨ་ནི་དེ་ཨིང་ལན་ནང་ལ་ཡང་བོད་དོན་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་རོགས་བྱས་རྗེས་ལྷག་པར་དུ་གྲོས་ཚོགས་འཐུས་མི་ཚོས་དོ་སྣང་གནང་བྱས་གྲོས་ཚོགས་འཐུས་མི་20་ལྷག་གི་ཚོགས་ཆུང་བཙུགས་ཐུབ་པ་བྱུང་བ་དང་། ཨ་ནི་དེའི་ཚོགས་ཆུང་འདི་བཙུགས་རྗེས་ད་ཚོགས་འདུ་ཐེངས་མ་དང་པོ་དེ་འོས་བསྡུ་ཚར་བའི་རྗེས་ལ་ཡང་ཚོགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ད་ལན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ཆབ་སྲིད་ཚང་མ་ལ་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་མ་དང་པོ་ཚོགས་ཀྱི་ཡོད་དུས་ཙམ་པ་དེའི་ནང་ལ་ཡང་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཅིག་ད་སྲིད་བྱུས་ཀྱི་ཐོག་ནས་རེ་བ་འདྲ་ཞིག་ག་རེ་རྒྱབ་ཀྱི་ཡོད་རེད། དེ་ཚོ་ཕར་གསལ་པོ་བཟོ་ཐུབ་ཡ་འདྲ་ཞིག་ད་གལ་ཆེན་པོ་འདྲ་ཞིག་གསུམ་ཆགས་བསྡད་ཡོད། དེའི་སྒང་ལ་ད་གཞོན་སྐྱེས་ཚོ་ཐུག་ཡ་ད་ག་དུས་ནས་ང་ཚོ་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། གང་མ་འོངས་པ་བོད་པའི་འཐབ་རྩོད་དེ་མུ་མཐུད་ནས་རྒྱུན་རིང་པོ་གནས་དགོས་ཀྱི་ཡོད་ན། ཨ་ནི་གཞོན་སྐྱེས་ཚོའི་འགན་མ་འཁྱེར་བར་འགྲོ་ས་ཡོད་མ་རེད་པ། དེ་ཡིན་ཙང་གཞོན་སྐྱེས་ཚོ་ལ་ཡང་ཐུག་ཡ་དེ་ག་དུས་ནས་གལ་ཆེན་པོ་བརྩི་བསྡད་ཀྱི་ཡོད། དབྱིན་ཇི་ལུང་པ་རུ་ཆ་མཚོན་པ་ཡིན་པ་ཡིན་ན། ད་ཉེ་བའི་ཆར་ལ་དམིགས་བསལ་གྱིས་ད་ལེ་བོར་གྱི་གཞུང་དེ་སླེབས་པ་ནས་བཟུང་བྱས་དབྱིན་ཇི་དེ་རྒྱ་ནག་གཞུང་མཉམ་དུ་འབྲེལ་བ་དེ་ཅིག་ཟབ་རུ་ཟབ་རུ་འགྲོ་གི་རྣམ་པ་ཞིག་ཐོན་གྱི་འདུག་ད་ད་ལྟ་དེ་ལ་རྒྱ་ནག་གི་གཞུང་ཚབ་ཆེན་པོ་ཞེ་པོ་ཅིག་རྒྱག་ཡ་གི་འཆར་གཞི་བྱས། སྔོན་མ་གཞུང་རྙིང་པ་སྐབས་དུས་ལ་ག་ལ་གང་འཚམ་ཅིག་བཀག་ཐུབ་ཡོད་རེད། ཡིན་ནའི་ད་ད་ལྟ་དེ་མུ་མཐུད་ནས་འགྲོ་ཡ་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་དམིགས་བསལ་གྱི་དེ་འདྲའི་གི་གཞུང་ཅིག་གི་ཅིག་སླེབས་དུས་ག་དུས་ཡིན་ནའི་དེ་འདྲའི་གི་འདྲ་ད་ཉེ་བའི་ཆར་ལ་ཕྱི་སྲིད་བློན་ཆེན་རེ་མང་པོ་ཅིག་རྒྱ་ནག་ཕེབས་ཡ་ད་ཕྱག་ལས་གནང་སྟངས་དང་གདོང་ལེན་གནང་སྟངས་ག་འདྲ་ཞིག་གནང་ཡོད་རེད་དགོངས་ཀྱི་འདུག། ད་ད་ལྟ་སྤྱིར་བཏང་གི་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་མདུན་ལ་བཞག་གི་རེད་མ་གཏོགས། སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་ཕར་བློས་བཏང་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་ཟེར་དུས་དུས་ནམ་ཡང་བླང་གི་མ་རེད་ཟེར་ནས་ཞུ་བསྡད་ཡ་དེ་རེད། ད་ད་ལྟའི་གི་གནས་སྟངས་ལ་དབྱིན་ཇིའི་གཞུང་གིས་རྒྱ་ནག་མཉམ་དུ་འབྲེལ་བ་དེ་ཟིན་སྟངས་དེ་3 Cs ལབ་ཡ་དེ་ད་Cooperation། ཨ་ནི་Competition། Challenge ཟེར་ཡ་དེ་ཚོ་གསུམ་སྒང་འགྲོ་བསྡད་ཀྱི་ཡོད་རེད། ད་ཅིག་ནུས་པ་མཉམ་དུ་སྤུངས་ས་ཐབས་ཤེས་ག་བ་འདུག་ཨ་ནི་ཡང་ག་རེ་ཟེར་དགོས་རེད། ཅིག་ཁ་གཏད་ཀྱི་ངོ་བོ་ཐོག་ནས་འགྲན་རྩོད་ཀྱི་ཡང་རྣམ་པ་འདྲ་བོ་ག་རེ་ཆགས་ཀྱི་འདུག་གདོང་ལེན་བྱེད་དགོས་ཡ་ག་རེ་ཆགས་ཀྱི་འདུག་ཟེར་དེ་གསུམ་དེ་གི་3 C ཟེར་ཡ་སྲིད་བྱུས་དེ་གི་འོག་ནས་འགྲོ་བསྡད་ཀྱི་ཡོད་པ་དེ་ད་གསལ་པོ་རེད། ཡོངས་གྲགས་རེད། ཚང་མ་ལ་ཤེས་བསྡད་ཀྱི་ཡོད། འདི་སྒང་ལ་ད་ཚོང་འབྲེལ་གཅིག་པུ་མ་ཡིན་པའི་གི་ད་ལྟ་འཛམ་བུ་གླིང་གི་ཆབ་སྲིད་དང་དམག་དང་གང་ཅིའི་ཐོག་ནས་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡ་ད་དབྱིན་ཇིའི་ལུང་པ་ ཡོ་རོབ་སྤྱི་མཐུན་ནས་མར་ཐོན་བྱས་ད་ལོ་ཁ་ཤས་ཤིག་ཕྱིན་པ་རེད། དེའི་རྗེས་ལ་ཡ་ད་ཨིན་ཇིའི་རྒྱལ་ཁབ་ཁོ་རང་གི་ཡང་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་མང་པོ་ཅིག་ད་ལྟ་དགོས་ཀྱི་ཡོད་རེད་པ། ཨ་ནི་ང་ཚང་མ་ལོ་མ་ཤེས་པ་གང་ཡང་ཡོད་མ་རེད། ཨིན་ཇི་ལུང་པའི་གི་ད་སྲིད་བློན་ཡིན་ནའི་ཡང་སེ་ཡང་སེ་བརྗེ་པོ་རྒྱག་དགོས་ཡ་གི་གནས་སྟངས་འདྲ་པོ་ཆགས་དུས་ཙམ་པ་གཞུང་དེ་བརྟན་པོ་མེད་པ་བྱས། དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་གི་གནས་སྟངས་འོག་ནས་ཡང་ཅིག་རྒྱལ་ཁབ་ཀྱི་སྲིད་ཇུས་འཛིན་སྟངས་ལ་ཡང་དོ་ཕོག་འགྲོ་ཡ་དེ་འདྲའི་ཡོང་གི་རེད། ཨ་ནི་གཞུང་གི་ཁེ་ཕན་རང་ལ་དམིགས་ནས་ད་ཚོང་རང་ལ་དམིགས་ནས་ཨ་ནི་ཡང་ལྟ་སྟངས་དེ་ཡོང་གི་རེད། དེ་ཡིན་པ་ཡིན་ནའི་ཁོ་བཟོད་པོ་བྱས་ནས་བྱས་ཡིན་པ་དེ་གསལ་པོ་འདྲ་པོ་ཅིག་རེད། ག་རེ་ཟེར་ན་ད་རྒྱལ་ཁབ་ག་འདྲ་ཕྱིན་པ་ཡིན་ནའི་རྒྱ་ནག་ཟེར་དུས་ཙམ་པ་རང་བཞིན་གྱིས་ད་ཅིག་བསམ་བློ་གཉིས་བཏང་དགོས་ཡ་བཟོ་འདྲ་ཅིག་མ་གཏོགས་ཅིག་ཡིན་ཤག་བྱས་བྱས་འགྲོ་བསྡད་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་2008་དང་དེའི་སྔོན་གྱི་གནས་སྟངས་དང་ད་ལྟའི་གི་གནས་སྟངས་ཀྱི་བར་ལ་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ད་གིན་ང་ཚོ་ཞུས་པ་ནང་བཞིན་བྱས་ནས་ད་སྲིད་ཇུས་སྔོན་མ་ཅིག་ལོ་རྒྱུས་ཀྱི་ཐོག་ནས་ནོར་འཁྲུལ་གྱི་འགྱུར་བ་བཏང་བཞག་པ་དེ་ཡང་ང་ཚོ་ཅིག་མ་འགྲིག་པ་དེ་འགྲིག་པ་བཟོ་ཡ་གི་ཐབས་ཤེས་འདྲ་པོ་ག་རེ་བྱེད་དགོས་ཀྱི་འདུག་ད་དེ་ཚོ་ང་ཚོས་བསམ་བློ་བཏང་བའི་སྐབས་ལ་ཡང་སྐབས་འཕྲལ་སྐབས་འཕྲལ་གྱི་རྒྱལ་ཁབ་སོ་སོ་སོའི་གི་སྲིད་ཇུས་འཛིན་སྟངས་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཡིན་ནའི་དེ་ལས་རྒྱ་ཆེ་ས་ལ་ཡང་ཅིག་ཕུགས་ཀྱི་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད་པ། དཔེར་ན་ད་ལྟ་མེ་ག་ཨེམ་བྷ་སི་ཟེར་ཡ་དེ་ཡིན་པ་ཡིན་ན་ད་ང་ཚོ་ཉི་མ་རྟག་པར་རེ་ཞིག་དེ་སྒང་ལ་གནས་ཚུལ་ག་རེ་ཐོན་གྱི་ཡོད་མེད་དེ་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་གཞུང་རྙིང་པའི་སྐབས་ལ་ག་ལ་གང་འཚམ་ཅིག་བཀག་ཐུབ་པ་དང་ད་ལྟའི་གཞུང་གི་འོག་ནས་འདི་ཡོང་བསྡད་ཀྱི་ཡོད་པ་དེ་ཁོ་རང་ཚོ་རང་གི་མི་མང་གི་ཁོ་རང་ཚོ་རང་གི་མཁས་པ་ཚོ་གི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་ཀྱི་ཡོད་པ་དང་། དེ་ཚོའི་གི་རྒྱུ་མཚན་ཤེས་པའི་རྗེས་སུའང་ཨ་ནི་གཞུང་གི་ངོས་ནས་གལ་སྲིད་རྒྱབ་བཅུག་གི་ཡོད་པ་ཡིན་ན། ད་འདི་ལ་ཡང་དགོས་པ་དང་དམིགས་ཡུལ་ཆེན་པོ་ཅིག་གི་ཐོག་ནས་གཟིགས་དགོས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་བསྡད་ཡག་གི་གནས་ཚུལ་ཅིག་གི་དེ་ཨིན་ཇི་ལུང་པ་གཅིག་པོ་མ་རེད། ཨོ་སི་ཀྲོ་ལི་ཡ་ལ་དེ་འདྲ་བྱུང་ཡོད་རེད། ས་ཆ་ཅིག་བོད་ཀྱི་གྲོས་ཚོགས་ནས་ཐག་ཉེ་པོ་བྱེད་དུས་དེ་གྲོས་ཚོགས་ལ་བདེ་འཇགས་ལ་གནོད་ཀྱི་འདུག་ཟེར་ལབ་བྱས་ཨ་ནི་རྒྱབ་མ་བཅུག་པའི་གནས་སྟངས་འདྲ་དེ་འདྲ་བྱུང་ཡོད་རེད། དེ་ཚོ་ཚང་མ་དེ་རྒྱལ་ཁབ་སོ་སོའི་སྲིད་ཇུས་ལ་རག་ལས་ཀྱི་རེད་བ། ཡིན་ནའི་ང་ཚོ་ང་རང་ཚོ་བསམ་བློ་བཏང་དུས་ཙམ་པ་ང་ཚོའི་འདིའི་བར་ལ་གོ་སྐབས་ག་རེ་འདུག་དེ་བཙལ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད། དམིགས་བསལ་གྱི་གཞུང་ཚབ་ཁང་རྒྱག་ཡ་དེ་གཙོ་བོ་གཅིག་དེ་ད་ང་ཚོ་བོད་མི་རེད། ཝི་གུར་རེད། ང་རང་ཚོ་ངོས་ནས་ཕ་གིར་འདུན་པ་བཏོན་ཡ་དེ་ད་ཁོང་ང་རང་ཚོ་གི་རྒྱལ་མཚམས་ལས་བརྒལ་བའི་གི་གཉའ་གནོན་དེ་ཤུགས་ཆེ་རུ་འགྲོ་གི་རེད་ཟེར། ད་ད་ལྟ་གཞུང་ཚབ་ཁང་ཆུང་བ་ཅིག་མ་གཏོགས་ཡོད་མ་རེད། ད་དེ་ཕལ་ཆེར་ཡུ་རོབ་ནང་ནས་གཞུང་ཚབ་ཁང་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཕ་གི་གི་ས་གནས་ས་ཐོག་ལ་དེ་གཉིས་ཀྱི་ཨ་ནི་མི་མང་གི་ངོས་ནས་ཁོ་རང་ཚོ་གི་བདེ་འཇགས་དང་དེ་ཚོ་སྒང་ལ་ཡང་བཀའ་མོལ་མང་པོ་ཞིག་གནང་གི་ཡོད་རེད། འོ་དེ་ཕྱི་གནས་སྟངས་ཅིག་ཆགས་ཀྱི་འདུག་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་གནད་འགག་གཅིག་དེ་ཆགས་ཀྱི་འདུག་ད་ཉེ་བའི་ཆར་ལ་ཨིན་ཇི་ལུང་པ་ལ་ད་ག་རང་བྱུང་སོང་། བོད་ཀྱི་མིང་ལ་ཤིས་ཙང་བེད་སྤྱོད་བཏང་ཡ་བྱས་ཡོད་རེད་བ། ཨ་ནི་ད་ལྟ་British Museum དེ་ནང་ལོགས་ལ་ད་ལྟ་དེ་གི་ཁོང་རྒྱ་ནག་གི་Silk Road ལབ་ཡ་གི་དེ་འདྲས་ཀྱི་འགྲེམས་སྟོན་ཅིག་བྱས། འདི་བྱས་པའི་རྗེས་ལ་ནི་ཁོ་རང་ཚོ་གི་ཅ་ལག་ཁ་ཤས་ཅིག་མིང་ལ་Xizang Autonomous Region ང་ཚོ་བོད་རིགས་ཚོགས་པ་དང་དེ་འདྲ་ཡར་མར་བྱས་བྱས་ཁོང་ཚོ་ད་འབྲེལ་བ་མང་པོ་བྱས་པའི་རྗེས་ལ་མཐའ་མ་དེ་ཁོང་ཚོ་ང་ཚོ་ག་རེ་ཁས་ལེན་བྱས་ལབ་ན། མ་འོངས་པ་ཨ་ནི་འགྲེམས་སྟོན་ག་འདྲ་རུ་ཞིག་ན་བོད་པ་Tibetan community ལ་འབྲེལ་བ་བྱེད་ཀྱི་ཡིན་ལབ་ཀྱི་ཁོ་རང་ཚོ་གི་དེ་འདྲའི་ཡིག་ཆ་ཅིག་ང་ཚོ་འབྱོར་ཡོད་རེད། ཡིག་ལན་ཅིག་འབྱོར་ཡོད་རེད། ཡིན་ན་ཡང་ད་ད་ལྟ་གི་དཀའ་ངལ་དེ་དབྱིན་ཇི་ལུང་པ་གཅིག་པོ་རེད་མི་འདུག་ཧྥ་རན་སི་ལ་དེ་དཀའ་ངལ་འདུག་ཉེ་ཆར་བལ་ཡུལ་ལ་དཀའ་ངལ་དེ་བྱུང་སོང་། འབྲུག་ལ་དཀའ་ངལ་བྱུང་སོང་། ད་དེ་དཀའ་ངལ་དེ་མང་པོ་ཞིག་བྱུང་གི་འདུག་དེ་ཡིན་དུས་ད་ད་ལྟའི་གི་བཀའ་ཤག་གིས་དེ་ཚོ་གི་སྒང་ལ་ཅིག་སྲིད་བྱུས་འཛིན་སྟངས་འདྲ་བོ་དང་ལམ་སྟོན་འདྲ་བོ་གཙོ་བོ་ག་འདྲ་གནང་གི་ཡོད་ན། བྱས་ཙང་ད་རྒྱ་ནག་གི་ཤིས་ཙང་ཞེས་ཟེར་ཡ་དེ་སྔོན་མ་ནས་སྤྱིར་བཏང་བོད་ལ་ཤིས་ཙང་ལབ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ཤིས་ཙང་བེད་སྤྱོད་བཏང་ཡ་དེ་ཁོ་མིང་འགྱུར་བ་ཙམ་ཅིག་དང་བོད་ཟེར་ཡ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་མེད་པ་བཟོ་ཡ་ཙམ་དུ་མ་ཡིན་པའི་གི་རྒྱ་ནག་ཁོ་རང་ཚོའི་གི་འགྲེལ་བཤད་རྒྱབ་སྟངས་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཤིས་ཙང་ཟེར་དུས་ཨ་ནི་བོད་རང་སྐྱོང་ལྗོངས་གཅིག་པུ་ཡིན་པ་དང་། ཊི་བེཊ་ཟེར་དུས་ཙམ་པ་ལ་ཨ་ནི་བོད་ཆོལ་ཁ་གསུམ་ཚུད་ཀྱི་ཡོད་པའི་གི་གནས་སྟངས་དེ་འདྲ་ཞིག་གི་འོག་ནས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་དུས། དེའི་གནད་འགག་དེ་ཁོ་མིང་ཐ་སྙད་བརྗེ་པོ་རྒྱབ་པ་གཅིག་པོ་སྐད་ཆ་མ་རེད། དེའི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་དེ་རྒྱ་ཆེ་ས་ནས་རྒྱ་ནག་གི་ད་ཁྱོན་ཡོངས་ནས་ས་བཀྲའི་གི་བརྒྱུད་ནས་ཡར་དམག་རྒྱག་ཡ་དེ་རེད། Cartographic aggression ཟེར་ཡ་དེ་ཇ་པན་ཡིན་ནའི་རེད། ཐའེ་ཝན་ཡིན་ནའི་རེད། ལྷོ་རྒྱ་ནག་རྒྱ་མཚོ་གི་ཁྱིམ་མཚེས་རྒྱལ་ཁབ་ཧྥི་ལི་པིན་སི། ཨིན་ཌོ་ནེ་ཤི་ཡ། མ་ལེ་ཤི་ཡ། ཝེ་ཏི་ནམ། རྒྱ་གར་ཚང་མ་ལོག་ལ་ཡ་ས་ཆ་མིང་བརྗེ་པོ་རྒྱག་ཡ་དང་། རྒྱ་ནག་ཁོ་རང་ཚོ་གི་མིང་བཏགས་བཞག་པའི་ཐ་སྙད་ད་ག་རང་མ་གཏོགས་བེད་སྤྱོད་མ་བཏང་ཡ་ཅིག་བྱས་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་བོད་སྒང་ལ་ཨ་ནི་ད་2018་ནས་ཁོ་ཚོ་དེ་གཅིག་བོད་ཤིས་ཙང་བྲིས། ཨ་ནི་ཤོག་གུ་ནང་ལོགས་ལ་བོད་ཊི་བེཊ་ལབ་ནས་མ་བྲིས་རང་བྲིས་ཆགས་བསྡད་ཡོད། ག་རེ་ཟེར་ན་ཤིས་ཙང་མགོ་ཚོས་ཡོད་མ་རེད་པ། དེ་ནས་འདྲེ་འགོ་བཙུགས། ད་དེ་ནས་འདས་པའི་ལོ་ཁ་ཤས་ཕྱིན་ནས་ཨ་ནི་བོད་ནང་ལོགས་ལ་ཡ་ད་ཧི་མ་ལ་ཡ། ཊེན་སི་ཧི་མ་ལ་ཡ་ལབ་ནས་ཧི་མ་ལ་ཡ་རི་རྒྱུད་ཀྱི་ཚོགས་ཆེན་ཅིག་དེའི་ཐོག་ནས་ཝང་ཡི་སྐད་ཆ་དེ་བཤད་བྱས། ད་རྒྱ་ཁྱབ་ཤུགས་ཆེ་ཞེ་པོ་དང་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་ལ་ཡ་རྦད་དེ་སྐུ་ཚབ་ཁོ་རང་བཏང་བྱས། ད་རིང་ནས་བཟུང་བ་ཤིས་ཙང་བེད་སྤྱོད་བཏང་དགོས་ཡོད་ཟེར་ཡ་དེ་འདྲའི་གི་གནོན་ཤུགས་སྤྲད་བྱས། ཨ་ནི་རྒྱལ་ཁབ་མང་པོ་ནང་ལོགས་ལ་རྒྱ་ནག་གི་ད་ཚོང་གི་མ་རྩ་བཙུགས་ཡོད་དུས་ཙམ་པ་ད་དེར་བསྟུན་ཤེས་བྱེད་དགོས་ཀྱི་ཡོད་དུས་ཨ་ནི་དེ་ནང་བཞིན་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདིའི་གི་གོ་རྟོགས་དེ་སྤེལ་དགོས་ཡ་དེ་ང་ཚོ་བྱས་ཙང་ང་ཚོ་བོད་མི་སྒྲིག་འཛུགས་གཅིག་པོ་ཚང་མ་ལ་སྙོབ་ཐུབ་ཡ་ཡོད་མ་རེད་པ། ད་དཔེར་ན་ཨིང་ལན་དོན་གཅོད་ཡིན་ན་ཨིང་ལན་དོན་གཅོད་གཅིག་པོ་གཅིག་པོ་ལ་ཡ་རྒྱལ་ཁབ་ག་ཚོད་ཡོད་རེད། ད་ང་ཚོ་བོད་པ་དེ་གས་དེ་ཕྱི་ལོགས་སླེབས་པའི་གི་ཁེ་ཕན་དེ་ཁ་སང་ང་ཚོ་ད་ཝི་ཊེག་སྐད་ཆ་བྱུང་བ་རེད། དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐད་ཆ་དེ་བྱུང་བ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཡིན་ནའི་རེད། ད་SFT་ཡིན་ནའི་རེད། བོད་པའི་གི་སྤྱི་ཚོགས་སུ་ཡིན་ནའི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་སུ་ཡིན་པ་ཡིན་ནའི་ཁོངས་སོ་སོ་སོའི་གི་རྒྱལ་ཁབ་སོ་སོ་སོའི་གི་གཞུང་དང་གཙོ་བོ་བེད་སྤྱོད་བཏང་མཁན་ད་གཞུང་དང་ཚགས་པར་རྒྱག་མཁན་གཉིས་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཡང་གཞུང་ལ་ཡིན་པ་ཡིན་ན་ད་ལྟ་ང་ཚོ་ཡིན་ནའི་ཕར་ཚུར་འགྲོ་བའི་སྐབས་ལ་དེ་ཞུ་གི་རེད། ཤིས་ཙང་ཟེར་ཡ་དེ་རྩ་བ་ཉིད་ནས་བེད་སྤྱོད་མ་བཏང་རོགས་བྱེད་ཟེར་ཡ་དེ་དང་། ཚགས་པར་རྒྱག་མཁན་ཚོ་ལ་ཡིན་པ་ཡིན་ནའི་དེ་བེད་སྤྱོད་མ་བཏང་ཡ་གི་དང་དེ་བེད་སྤྱོད་བཏང་བ་ཡིན་ན་དེ་གི་གནད་འགག་དེ་ག་པར་ཐུག་གི་ཡོད་མེད་དེ་ཚོ་གང་ད་ལྟ་ཁྱེད་རང་གསུངས་པ་རེད། ད་ལྟ་ཧྥ་རན་སི་ལ་གནས་ཚུལ་དེ་བྱུང་བ་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོས་ལས་འགུལ་ཡག་ཐག་ཆོད་སྤེལ་ཡོད་རེད། དོན་གཅོད་ངོས་ནས་ང་ཚོ་ནས་ཁྲིད་དགོས་ཡ་ཁྲིད་ཡོད། དེ་ལས་ཁྱེད་རང་ཚོ་གསུངས་པ་ནང་བཞིན་དེ་ས་གནས་བོད་རིགས་ཚོས་བོད་དོན་རྒྱབ་སྐྱོར་བྱེད་མཁན་དང་ཚང་མ་ལོག་གི་ད་དཀའ་ལས་བརྒྱབ་བྱས་ཨ་ནི་ཨ་ལས་ཉུང་མཐའ་ལ་ཅིག་མ་འོངས་པ་བོད་པ་མཉམ་དུ་གོ་བསྡུར་བྱེད་ཀྱི་ཡིན་ཞེས་སྐད་ཆ་ཞིག་ད་སླེབས་ཐུབ་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་ནུས་པ་ཆུང་ཆུང་མིའི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ནུས་པ་ཆུང་ཆུང་ཡོད་དུས་ཨ་ནི་དེའི་ཐོག་དེ་ཚོའི་ཐོག་ལ་ཡང་ད་ས་གནས་སོ་སོ་སོ་ནས་དཀའ་ལས་བརྒྱབ་ཐུབ་པ་ཡིན་ན་མ་འོངས་པའི་ང་ཚོའི་ཆབ་སྲིད་འགྲོ་སྟངས་སྡུག་ཆགས་འགྲོ་གི་རེད། ག་རེ་ཟེར་ན་རྒྱ་གར་ནང་ལོགས་ལ་ཡང་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བོད་པ་ཉུང་ཉུང་ཉུང་རུ་འགྲོ་གི་རེད་བ། རྒྱ་གར་དང་བལ་ཡུལ་ནང་བོད་པ་ཉུང་རུ་ཕྱིན་པ་ཡིན་ཚང་མ་ཕྱི་ལོགས་སླེབས་འགྲོ་གི་རེད། ཕྱི་ལོགས་རྒྱལ་ཁབ་ག་འདྲ་ཅིག་ནང་སླེབས་པ་ཡིན་ནའི་དེའི་ནང་བསྡད་མཁན་གྱི་བོད་པ་དེ་གི་སོ་སོའི་རྒྱལ་ཁབ་དང་དེའི་ཁྱིམ་མཚེས་གཡས་གཡོན་དེ་ཚོ་ནང་ལོགས་ལ་ཡང་བོད་ཐོག་ལ་འཛིན་པའི་སྲིད་བྱུས་སྒང་ལ་ད་འགྱུར་བ་བཏང་ཡ་ལ་འབད་བརྩོན་ཤུགས་ཆེར་བྱེད་དགོས་རེད། ཁ་སང་དེའི་ལན་དེའི་སློབ་སྦྱོང་ཡོད་རེད། འགྲོ་སྟངས་ཤེས་བསྡད་ཡོད་རེད། ཨ་ནི་ཅིག་སྐད་ཤེས་ཀྱི་ཡོད་རེད། ཚང་མ་ཤེས་ཀྱི་ཡོད་དུས་ཙམ་པ་ལ་ཡ་ད་བོད་པའི་གི་དོན་དག་ལ་ཡ་བོད་པའི་གི་སྣེ་ཁྲིད་བྱས་ང་ཚོས་ལས་འགུལ་སྤེལ་དགོས་དེ་མི་གཅིག་གཉིས་ཅིག་འོས་འཕེན་བྱས་བདམས་བྱས་པ་གཅིག་པོ་མ་ཡིན་པ་དེ་ག་ཚོད་སྙོབ་ཐུབ་ཐུབ་ཅིག་སྙོབ་ཀྱི་རེད་བ། ཡིན་ནའི་ཚང་མ་སྙོབ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གཞི་རིམ་རང་ནས་གྲ་སྒྲིག་བྱེད་དགོས་ཡ་དང་དེ་ཚོའི་གནད་འགག་ཤེས་ད་ལྟ་བར་དུ་ཅིག་ཧུར་ཐག་པ་དང་གནང་བ་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ས་གནས་སོ་སོ་སོ་ནང་གནང་བ་རེད། ང་ཚོ་དགོས་ངེས་དེ་གའི་དེ་ལ་རྒྱབ་སྐྱོར་ཞུ་དགོས་ཡ་དེ་གའི་དེ་ཞུ་བསྡད་ཀྱི་ཡོད། ད་ཡིན་ནའི་ཚང་མ་ཡོངས་གྲགས་ང་ཚོ་ཅིག་གསལ་བསྒྲགས་དེ་འདྲ་བྱེད་བསྡད་ཀྱི་ཡོད་མ་རེད་བ། ད་གང་ལྟར་བོད་སྤྱི་པའི་དོན་དག་ལ་སུས་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི། ལྟ་བ་ལངས་ཕྱོགས་རང་བཙན་དང་དབུ་མ་དང་ཟེར་ཚུལ་ཁོ་དེ་ཚོ་འགལ་ཟླ་དེ་ཆུང་བ་རེད་དེ། གཙོ་བོ་དེ་ད་བོད་ལ་ཕར་ལོག་ཐུབ་ཡག་གི་བསམ་བློ་ཞིག་བཏང་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་ཅིག་ལྟ་བ་ལངས་ཕྱོགས་མི་མཐུན་པ་འདྲ་བོ་ཅིག་ཡོད་པ་ཡིན་ནའི་ཁོ་མཉམ་དུ་ང་ཚོ་ལས་ཀ་བྱེད་ཐུབ་ཡག་གི་ལམ་ཁ་ཅིག་ད་ལྟ་བཀའ་ཤག་གིས་བཏོན་བཞག་ཡོད། སྤྱི་ཚོགས་ནང་ཁུལ་ཕར་ཚུར་འགལ་ཟླ་དང་ཅིག་སྡུག་རུས་མེད་ཚེ་དེ་འདྲ་བཤད་མ་དགོས་ཡག་ཐོག་ནས་བཀའ་ཤག་གིས་འཛིན་བཞག་པའི་སྲིད་བྱུས་དེ་ད་ཡང་སེ་ཡང་སེ་ཞུས་ཟིན་པ་ཡིན། དེ་ཡིན་དུས་ཙམ་པ་དེའི་ནང་ལ་ང་ཚང་མ་ལོ་མཉམ་དུ་འགྲོ་ཐུབ་ཡག་གི་གནས་སྟངས་ཡོད་རེད། བསམ་བློ་གཏིང་ཟབ་པོ་བཏང་ཐུབ་པ་ཡིན་ན་ད་ལྟའི་ཁྱོན་ཡོངས་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ཞེས་འགྱུར་འགྲོས་ག་བ་ག་བ་ག་བ་འགྲོ་གི་འདུག་དེ་གིས་རྒྱ་ནག་དང་བོད་ལ་ཡང་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་འདུག་ཨ་ནི་ང་ཚོའི་རྒྱ་ཆེ་ས་ནས་བསམ་དང་ནང་ཁུལ་གྱི་ཅིག་ཆོལ་ཁ་དང་ཆོས་བརྒྱུད་དང་དེ་ཚོའི་གི་ད་ཅིག་སུ་ཞེན་ཁོག་ཡོང་བསྡད་ཀྱི་རེད། ནི་ཞེན་ཁོག་དེ་བཟང་ས་ལ་བེད་སྤྱོད་བཏང་གཅིག་ལ་གཅིག་ཕན་ཐོགས་ཡ་ལ་བེད་སྤྱོད་བཏང་འདུག་བྱས། ཨ་ནི་བོད་ལ་ཕར་ལོག་པ་ཡིན་ན་ང་ཚོ་སྐད་ཆ་བཤད་ཡོད་རེད་བ། བོད་ལ་ཕར་ལོག་ཡ་ཁོ་རང་མ་རག་པ་ཡིན་ན་བོད་ནང་ཡོད་མཁན་བོད་མི་འདི་གས་དེ་རང་དབང་མེད་པ་བྱས། ང་ཚོ་བཙན་བྱོལ་ནང་ཡོད་མཁན་འདི་ཕར་ལོག་ཡ་གོ་སྐབས་མེད་པ་ཡིན་ན་ཨ་ནི་དེ་ང་ཚོ་རྩོད་རྒྱག་ནས་ཕན་ཐོགས་ཡ་ཞིག་གང་མི་འདུག་བ། བྱས་ཙང་ངས་ད་ཡང་སེ་ཡང་སེ་ཞུས་པ་ཡིན། ང་རང་ཚོ་ནང་ཁུལ་ཕར་ཚུར་ཅིག་བཤད་ནས་བབ་ས་འདྲ་བོ་བཅོས་པ་ཡིན་ན་ད་ང་ཚོ་རྩོད་ན་འགྲིག་གི་རེད་བ། ད་ཡིན་བབ་ས་གང་ཡང་ཡོད་མ་རེད། ཨ་ནི་བསམ་བློ་དེ་རྒྱ་ཆེ་ས་དང་སྦུག་དོག་པོ་མ་བྱེད་པ་བྱས་འདུག་བྱས་ཐུབ་པ་འདྲ་བོ་བྱས་ན་ད་ནི་ང་ཚོ་བོད་པའི་འཐབ་རྩོད་ཀྱི་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཅིག་འཛམ་བུ་གླིང་ནང་ལོགས་ལ་ཡང་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་དྲག་པོའི་གི་དཔེ་དམག་འདི་ནས་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་བོད་སྒང་ལ་ཡང་དོ་སྣང་སླེབས་བསྡད་ཡ་དེ་གས་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། དེ་ཡིན་དུས་ད་ང་ཚོ་ཡིན་ནའི་སྐུ་མདུན་གྱི་རྗེས་སུ་འཇུག་བྱས་སོ་སོའི་ལས་ཀ་བྱེད་མཁན་ཅིག་མིན་བོད་པའི་སྤྱི་ཚོགས་ནང་ལ་ཁ་བཏང་ཡ་དང་ཅིག་ཅིག་འདུག་སེ་བཤད་ཚབ་ལ་རྒྱལ་ཁབ་གཞན་པ་གི་གྲོས་ཚོགས་འཐུས་མི་དང་དེ་ཚོ་ལ་ཕར་འབྲེལ་བ་བྱེད་བྱས་ཨ་ནི་བོད་དེ་དབུ་མ་གི་ཐོག་ནས་དབུ་མ་ལ་གདེང་འཇོག་ཡོང་ཡ་དང་ནུས་པ་ཡོང་ཡ་ལ་རང་བཙན་ཁས་ལེན་དགོས་ཡ་གི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཁས་ལེན་དགོས་ཡ་གི་གནས་སྟངས་དང་མ་འོངས་པ་རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་འགྲུབ་དགོས་ཀྱི་ཡོད་པ་ཙམ་དུ་མ་ཟད་པའི་རྒྱལ་ཁབ་གཞན་པ་ཚོ་གི་རྒྱབ་སྐྱོར་རག་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ཤེས་པའི་ཐོག་ནས་ང་ཚོ་ལས་ཀ་མཉམ་དུ་སྤུངས་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ཚང་མ་ལ་ཕན་ཐོགས་ཡ་ཆགས། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་གསར་པ་བོད་དང་བོད་མིའི་མགྲིན་ཚབ་པ་ཐོན་ཚར་རེད། འདི་ནང་ལ་རྒྱལ་བ་རིན་པོ་ཆེ་གི་ད་གསལ་པོ་ཅིག་ག་རེ་བཀོད་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་མ་འོངས་པ་ཨ་ནི་རང་དབང་ལུང་པ་ཅིག་ནང་འཁྲུངས་ཀྱི་ཡིན་ལབ་ཀྱི་དེ་འདྲས་ཀྱི་ཅིག་གསུང་ཞིག་ཕེབས་ཡོད་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་གསར་འགོད་གསལ་བསྒྲགས་དེ་ནང་ལོགས་ལ་ཨ་ནི་སྤྱི་ཟླ་7པའི་གི་ཚེས་2ཀྱི་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་ཁྱབ་ཅིག་ཕེབས་ཀྱི་རེད་དེ་གསུངས་སོང་། དེ་གི་ཐོག་ནས་དེ་གི་གནད་འགག་ཅིག་ཆགས་ཀྱི་འདུག་ད་ཕྱོགས་གཞན་པ་དེ་ནི་ཡང་རྒྱ་ནག་གིས་བོད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་ལོགས་ལ་ཐེ་བྱུས་བྱས་ཏེ། ད་མང་ཆེ་རོ་ཞིག་གིས་ས་ཁམས་ཆབ་སྲིད་ཐོག་ནས་ཡིན་ན་རེད། རྒྱལ་སྤྱིའི་འབྲེལ་ལམ་ཐོག་ནས་ཡིན་ན་མང་པོ་ཞིག་གིས་ད་འདི་ཡོང་གི་རེད་ལབ། ད་ང་ཚོ་གི་དུས་སྐབས་དེ་འདྲ་ཞིག་ལ་གདོང་ལེན་ག་རེ་གནང་ཡོད་རེད། གྲ་སྒྲིག་ག་རེ་གནང་ཡོད་རེད། ད་གཅིག་དེ་འདིར་བ་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་བརྟན་བཞུགས་མ་ཕུལ་ན་མ་གཏོགས་བརྟན་བཞུགས་ཕུལ་བའི་སྐབས་ལ་བཀའ་སློབ་གནང་ཡ་འདི་ག་ནས་ང་ལོ་བཅུ་ཕྲག་གཉིས་ལྷག་བསྡད་ཀྱི་རེད་ཟེར་ནས་གསུངས་གནང་ཡ་འདི་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་པ་ཞིག་ཡིན་པའི་ཆ་ནས་རེད། ནང་པ་ཞིག་ཡིན་པའི་ཆ་ནས་ཨ་ནི་སྐུ་མདུན་བཀའ་འདི་གནང་གི་ཡོད་དུས་ཙམ་པ་ལ་ད་ལྟ་ཡང་སྲིད་སྐོར་ལ་ད་སྐད་བཤད་ཡ་ཚོ་སྤྱི་བཏང་གི་ད་སྔ་དྲགས་རེད་བསམ་གྱི་ཡོད་རེད། དེ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90དངོས་སུ་ཕེབས་ཀྱི་ཡོད་དུས་ཙམ་པ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ཡིན་པ་ཡིན་ནའི་དེ་ལ་དོ་སྣང་མང་པོ་ཞེ་པོ་ཅིག་རྒྱ་ནག་ཡིན་པ་ཡིན་ནའི་དོ་སྣང་ཆེ་ཤོས་ཅིག་ད་འདི་སྒང་ལ་བྱེད་བསྡད་ཡ་གི་གནད་དོན་ཅིག་དམག་ཆེན་པོ་འདི་འདྲ་ལ་ཁོང་ཚོས་ཞེད་ཀྱི་ཡོད་མ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནམ་རྒྱུན་ནས་བཀའ་གནང་ཡ་འདི་ད་ང་ནང་པའི་དགེ་སློང་དཀྱུས་མ་ཞིག་ཡིན་གསུང་ཡ་དེ་དེ་འདྲའི་ཅིག་ལ་ཡ་ད་ཞེ་པོ་ཅིག་གིས་ཁོང་ཚོས་ཞེད་སྣང་བྱེད་ཀྱི་ཡོད་པ་འདི་ཁོ་གསལ་པོ་རེད། དེ་ཡིན་དུས་ཕྱི་རྒྱལ་གྱི་སྐུ་མགྲོན་ག་ཚོད་རྒྱ་ནག་དང་བོད་ལ་ད་ལྷག་པར་དུ་བོད་དང་འབྲེལ་བའི་ཐོག་ནས་ཕྱིན་ཡོད་ན་དེ་གའི་ཚང་མ་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་དེ་ཁོང་ཚོས་བཤད་བསྡད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་དེ་སྐུ་བློན་པ་ཨ་ནི་དེ་བཞུགས་བསྡད་ཡོད་རེད་དེ། དེ་ལ་ཁོང་ཚོས་དོ་སྣང་ཡོད་མ་རེད། ཡིན་ནའི་མ་འོངས་ཀྱི་སྐུ་ཕྲེང་15འདི་ད་ཁོ་རང་ཚོ་བདག་ཏུ་བཟུང་ཐུབ་པ་ཡིན་ན་ཨ་ནི་ཁོང་ཚོས་བོད་ལ་ཡ་ད་ཅིག་ཆབ་སྲིད་ཀྱི་དབང་སྒྱུར་ཡོངས་སུ་རྫོགས་པ་བྱེད་ཐུབ་ཀྱི་ཡོད་པ་དེ་ཁོང་ཚོས་ཤེས་ནས་ད་འདི་བྱེད་བསྡད་ཀྱི་ཡོད་པ་དེ་ང་ཚོ་གསལ་པོ་རེད་པ། འདི་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ངོས་ནས་བསམ་བཏང་ཡ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་20ལྷག་ད་ལྟ་བཅུ་ཕྲག་གཉིས་ལྷག་བཞུགས་གནང་གི་ཡིན་ཟེར་ནས་བཀའ་གནང་གི་ཡོད་དུས་རྒྱལ་བ་རིན་པོ་ཆེ་བཞུགས་ཡུན་རིང་ག་ལ་ཨ་ནི་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་རྒྱ་ནག་གིས་གང་ཡང་བྱེད་ཡ་མེད་པ་དེ་ད་གསལ་པོ་གསལ་རྐྱང་རེད། ད་དེ་ང་ཚོ་ཤེས་པའི་ཐོག་ནས་ཨ་ནི་སྐུ་མདུན་ད་ལྟ་བཞུགས་གདན་འཇགས་པའི་རིང་ག་ལ་ཡ་ཨ་ནི་ང་ཚོ་ངོས་ནས་ག་རེ་བྱེད་དགོས་རེད་ཟེར་ད་དེང་སང་འཛམ་བུ་གླིང་ལ་དཔང་རྟགས་དགོས་ཀྱི་འདུག་བ། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་བཀའ་སློབ་གནང་བཞག་པའི་གཅིག་ནང་ལོགས་ནས་ད་འདི་རྦད་དེ་འགྱུར་བ་མེད་པ་བྱས་ནས་གནང་བཞག་པའི་ནང་གཅིག་1969ནས་བྱས་རྗེས་མ་འོངས་རྒྱལ་བ་སྐུ་ཕྲེང་15ཅིག་དགོས་ཀྱི་ཡོད་དང་མེད་དེ་བོད་མི་མང་གིས་ཐག་གཅོད་ཀྱི་རེད་ཟེར་ནས་དེ་གསུངས་པ། བོད་ནང་ཡོད་མཁན་བོད་མི་ཚོ་རང་དབང་ཐོག་ནས་བཤད་ཡག་གི་གོ་སྐབས་མེད་དུས་ཙམ་པ་ད་བཙན་བྱོལ་ནང་ཡོད་མཁན་བོད་མི་དེ་གས་དེ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ངོས་ནས་བཙན་བྱོལ་ནང་ལ་ཡོད་མཁན་གྱི་ཨ་ནི་ད་ཅིག་སྤྱི་ཚོགས་རེད། སྒྲིག་འཛུགས་རེད། དགོན་སྡེ་ཁག་རེད། ཆོས་ཚོགས་ཁག་རེད། བོད་རིགས་ཚོགས་པ་རེད། ཚང་མ་ལོག་ལ་ཡང་སོ་སོ་སོའི་གི་ཨ་ནི་ཅིག་དགོངས་ཚུལ་ག་རེ་ཡོད་པ་ཡིན་ན་དེ་ཚོ་གྲངས་ཀ་བསྒྲགས་གཏམ་ངོ་བོ་ཐོག་ནས་ཡིན་ན་རེད། གྲོས་ཆོད་ངོ་བོ་ཐོག་ནས་བཞག་ཐུབ་པ་ཡིན་ན་དེ་མ་འོངས་པ་ལ་འཛམ་བུ་གླིང་ལ་དཔང་རྟགས་ཆགས་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ད་དེ་ལས་རྒྱ་ཆེ་སུ་བཏང་བ་ཡིན་ན་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་ཚོ་རེད། སོག་པོ་ཚོ་རེད། ཀལ་མུག་དང་བུ་རི་ཡ་དང་ཏུ་བ་དང་དེ་ནང་བཞིན་གྱི་རྗེས་སུ་ཕྱིས་སུ་སྐུ་མདུན་གྱི་རྗེས་སུ་འབྲང་མཁན་ད་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་གས་ཀྱི་ཚང་མ་ལོག་གི་བསྒྲགས་གཏམ་སྤེལ་བཞག་པ་དེ་གས་དེ་ང་ཚོ་ཕྱོགས་སྒྲིག་བྱས་བཞག་ཡོད་རེད། རྒྱ་གར་གཙོས་པའི་གི་འདུག་བྱས་ནས་དེ་ནས་ཚུར་དུ་བ་ད་ཡོ་རོབ་ཁུལ་འདྲ་བོ་ཕྱིན་པ་ཡིན་ན་ཨི་ཊ་ལི་བུ་དིསི་ཡུ་ནི་ཡན་ཟེར་ཡ་སུ་རུ་དང་ཧྥ་རན་ཆི་དང་ཌེ་ནིཤ་དང་སྦེལ་ཇམ་དང་ཡུ་ཀེ་དང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གས་དེ་ང་ཚོ་ཅིག་བོད་བརྒྱུད་ནང་བསྟན་གཅིག་པུ་མ་རེད། ནང་པ་ཡོངས་སུ་རྫོགས་པའི་སྐུ་ཚབ་ཆགས་བསྡད་ཡོད། དེ་ཚོའི་ངོས་ནས་ཡང་བསྒྲགས་གཏམ་སྤེལ་དགོས་ད་དེ་ཚོ་སྤེལ། ད་དེ་ལས་རྒྱ་ཆེ་ཆེ་བ་ཡིན་ན་རྒྱལ་ཁབ་སོ་སོ་སོ་རེད། རྒྱལ་ཁབ་སོ་སོ་ནས་ད་ཨ་མི་རི་ཀ་གི་ཁྲིམས་ཡིག་བཟོས་ཚར་བ་རེད་དེ། 2020ལོ་ལ་ཡང་བསྐྱར་བཅོས་བྱས་བྱས་ད་ལྟའི་གི་སྲིད་འཛིན་ཊྲམ་ཕ་སྔས་མ་སྐབས་དང་པོ་གནང་བའི་སྐབས་དེ་2020བོད་ལ་ཡང་རྒྱབ་སྐྱོར་དང་སྲིད་ཇུས་བྱས་བྱས་དེའི་ནང་ལ་ཡང་ཨ་ནི་འགྱུར་བ་བཏང་བྱས་ད་ཁྲིམས་རང་གི་ངོ་བོ་ད་ཆགས་བསྡད་ཡོད་རེད། ད་རྒྱལ་ཁབ་གཞན་པ་ནང་ལོགས་ནས་ཨ་ནི་དེ་དང་དེ་མཐུན་པའི་རིགས་དང་རིགས་མཚུངས་ཀྱི་ཨ་ནི་ཅིག་གྲོས་ཆོད་བསྒྲགས་གཏམ་ལངས་ཕྱོགས་དེ་འདྲའི་ག་ཚོད་ཅིག་མང་མང་ཅིག་སྤེལ་ཐུབ་ཀྱི་འདུག་བས། འོ་འདི་ཚོ་ད་ང་ཚོ་འབད་བརྩོན་ཞུ་ཡ་རེད། དེ་ཡིན་དུས་ད་ཡིན་དེ་ཨིན་ཇི་ལུང་པ་སླེབས་པའི་སྐབས་ལ་ང་ཚོ་དེ་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ལུང་པ་གཞན་པར་འགྲོ་བའི་སྐབས་ལ་ང་ཚོ་འབད་བརྩོན་ཞུ་དགོས་པ་རེད། རེད་རེད། ད་ལྟ་སྤྱི་ཟླ་7པ་གི་ཚེས་2དེ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི། ད་དེ་ང་ཚོ་ད་ལྟ་སྐུའི་འཁྲུངས་སྐར་གོ་སྟོན་གྱི་ལས་རིམ་དང་བསྒྲིགས་བྱས། ད་2011སྤྱི་ཟླ་9པའི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ སྐུའི་ཡང་སྲིད་དང་འབྲེལ་བའི་ད་ཡིག་ཆ་གཅིག་ཡོད་བསྡད་པ་དེ་གཞི་བཞག་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་སྐབས་ལ་ཡང་ཨ་ནི་བཀའ་བཞེས་གནང་གི་ཡིན་ཞེས་ནས་གསུང་ཡ་འདི་གཞི་བཞག་ནས་ད་རྒྱལ་སྤྱིའི་ནང་ལོགས་ལ་སྐད་ཆ་དྲི་མཁན་མང་པོ་ཞེ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ཆོས་ཚོགས་ཚོགས་ཆེན་དེ་ད་ལྟ་སྐབས་16་དུས་ཡུན་རིང་ལ་ཆོས་ཚོགས་ཚོགས་ཆེན་ཚོགས་ཡོད་མ་རེད། ང་ཚོས་ཆེད་མངགས་དུས་ཚོད་འདི་དང་སྟབས་བསྟུན་བྱས་ཨ་ནི་ད་ལོ་ཚོགས་ཡ་འདུག་བཞིན་ཐུགས་གཏན་འཁེལ་བྱས་ཕྱི་ཟླ་7་པའི་ཚེས་2་ནས་4་བར་དུ་འདུག་བཞིན་ཚོགས་ཡ་རེད། ད་ལྟ་ལས་རིམ་ནང་ལ་གཟིགས་པ་ཡིན་ན་ཨ་ནི་ཕྱི་ཟླ་7་པའི་ཚེས་2་ཀྱི་ཞོགས་པའི་དེ་བསྟན་བདག་བླ་ཆེན་རྣམ་པ་ཚོ་དང་སྐུ་ཚབ་རྣམ་པ་དེ་གའི་ཚང་མ་ལོ་ཨ་ནི་སྐུ་མདུན་ལྷན་དུ་ལྷན་འཛོམས་ཅིག་གནང་ཡ་བྱས། ཨ་ནི་སྐུ་པར་ཞིག་བསྒྲོན། ཨ་ནི་དེ་ནས་མར་ཚོགས་ཆེན་ནས་ཡང་ཚང་མ་ལོ་ཆིབས་གནང་ནས་ཨ་ནི་དེ་ནས་མར་སྐུ་མདུན་གྱི་གསུང་འཕྲིན་ཅིག་དྲ་རྒྱའི་ཐོག་ནས་འདུག་ཕེབས་ཡ་གི་འདུག་བྱས། དེའི་རྗེས་ལ་ང་ཚོ་དམིགས་བསལ་གྱི་གྲོས་ཆོད་བཞག་དགོས་ཀྱི་འདུག་དེ་ཕྱིན་བྱས་དེ་ནས་ནི་མར་ཆོས་ཚོགས་རིམ་པས་ཚོགས་ཡ་གི་གནས་སྟངས་ལ་ཆགས་འགྲོ་གི་ཡོད། དེ་ཡིན་དུས་ཙམ་པ་ད་7་པའི་ཚེས་2་ཀྱི་ཆུ་ཚོད་9་དང་ཕྱེད་ཀ་ནས་ཚོགས་ཆེན་འགོ་ཚུགས་པ་དང་ཨ་ནི་དབུ་འཛུགས་ཀྱི་གཏམ་བཤད་དེ་ག་དེ་ཚར་བའི་རྗེས་ལ་ཡང་ཨ་ནི་སྐུ་མདུན་བཀའ་སློབ་གང་ཕེབས་པ་དེ་ནས་ཨ་ནི་རང་བཞིན་གྱིས་གསལ་པོ་ཆགས་ཡོང་གི་རེད་ཟེར་ནས། ད་སྐུ་མདུན་བཀའ་སློབ་གང་མ་ཕེབས་སྔོན་ནས་ང་ཚོས་དེ་ནང་དོན་དེ་ཤེས་ཀྱི་ཡོད་མ་རེད་ལ། ཨ་ནི་ཞུས་པ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད་ལགས། རེད་རེད། ད་ལྟ་ཆོས་ལུགས་ཀྱི་ད་ལྟ་ཚོགས་ཆེན་འདི་ཞུ་དུས་འདི་སྲིད་སྐྱོང་མཆོག་བཀའ་གནང་བདེ་བོ་ཡོད་ན་འདི་ད་ལྟ་རྒྱལ་བ་ཀརྨ་པ་གི་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་རེད་དེ་ལ། སུ་ཀརྨ་པ་རིན་པོ་ཆེ་ད་རིང་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་ད་རིང་འདི་ཆིབས་གནང་ཐུབ་ཀྱི་ཡོད་མ་རེད། དེ་ཁ་སང་ཟླ་བ་གཅིག་གཉིས་ཤིག་སྔོན་ལ་ཡ་རིན་པོ་ཆེ་གི་ཕྱག་ལས་བཞག་གནང་ཤག་བཀའ་གནང་ཤག་ཡིན་ནའི་རིན་པོ་ཆེ་གསུང་འཕྲིན་ཏན་ཏན་ཕེབས་ཀྱི་རེད་ལ་རིན་པོ་ཆེ་སྐུ་ཚབ་ཕེབས་གནང་གི་རེད། ལགས་སོ། གཅིག་དེ་འདི་རེད་ཤག་ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་གི་ཕྱག་ལེན་ལ་ཕར་ཕེབས་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་གནད་དོན་ལ་ཕར་ཕེབས་པ་ཡིན་ན། ད་ལྟའི་གི་ཆ་ལ་དངོས་ཡོད་ཀྱི་གནས་སྟངས་ཐོག་ལ་ཨ་རི་གི་རོགས་སྐྱོར་དང་དེ་ཚོ་ཆེ་བའི་དཀའ་ངལ་ལ་བརྟེན་བྱས་ད་ལྟ་དཀའ་ངལ་ལ་ད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་འོངས་པ་དེ་ཚོ་གི་ཐོག་ལ་ཨ་ནི་ཡང་ཅིག་སྲིད་བྱུས་འདྲ་མ་འདྲ་བ་དང་རྒྱུན་རིང་པོ་གི་སྲིད་བྱུས་འདྲ་ཞིག་ག་རེ་བསྟན་ཡོད་དགོངས་ཀྱི་འདུག་ད་ང་ཚོ་གྲོས་ཚོགས་ལ་ཐེངས་མ་ཁ་ཤས་ཅིག་ཞུས་པ་ཡིན། ད་ཡིན་ནའི་ཁོ་གོ་བ་ལེན་མི་ཤེས་མཁན་ཅིག་ནི་ལེན་མ་ཐུབ་པ་རེད། དེ་མ་གཏོགས་ཅིག་གིས་ང་ཚོས་གསལ་པོ་བྱས་ནས་ཞུས་ཡོད། ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡ་ཚོ་ཐོག་མ་ཐོག་མ་འགོ་བཙུགས་པའི་སྐབས་ལ་ནི་ཕོ་བྲང་ནས་མར་ཞུ་གི་བསྡད་པ་རེད། ཨ་ནི་བར་དུ་ད་རོགས་ཚོགས་དང་དེ་འདྲའི་བརྟེན་བྱས་བསྡད་པ་རེད། ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་འདས་པའི་ལོ་20་ག་ཚོད་སྤྱི་སྙོམས་བྱས་པ་འདྲ་བོ་ཕྱིན་པ་ཡིན་ན། ལོ་གཅིག་ལ་བོད་མིའི་སྒྲིག་འཛུགས་སྒོར་མོ་100་འགྲོ་སོང་བཏང་གི་ཡོད་ན་སྒོར་མོ་9་ལྷག་ཅིག་བོད་པ་རང་ནས་བསྡུ་ནས་ཡོང་གི་ཡོད་རེད། གཞན་པ་དེ་གའི་དེ་ད་ང་ཚོ་གཞན་ལ་བརྟེན་དགོས་ཀྱི་ཡོད་རེད། ད་ད་ལྟའི་གི་ང་ཚོ་གཞན་བརྟེན་གྱི་བསམ་བློ་དེ་དོར་ཐུབ་ཡོད་མ་རེད། ད་འདི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་སྐད་ཆ་མ་རེད། མི་མང་གི་ངོ་བོ་ཐོག་ནས་ཅིག་གཞན་བརྟེན་གྱི་བསམ་བློ་དེ་དོར་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་སྒྲིག་འཛུགས་ལ་རང་བཞིན་གྱིས་དེ་འགན་དབང་དེ་བསྐུར་ཡོང་གི་ཡོད་རེད། ཨ་ནི་སྒྲིག་འཛུགས་ཀྱིས་དེ་མ་བྱེད་ཐབས་ཤེས་ཐབས་མེད་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་ལྟ་ནང་བཞིན་གྱི་དཀའ་ངལ་འདྲ་བོ་དེ་འདྲ་མ་འོངས་པ་འཕྲད་མི་སྲིད་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་ད་ལྟ་སྟབས་ཡག་ག་ཅིག་ལ་ང་ཚོའི་དཔལ་འབྱོར་གནས་སྟངས་དེ་ཏོག་ཙམ་དྲག་ཅིག་སྐབས་ཅིག་ལ་གལ་ཆེ། ཨ་ནི་ཡང་ཅིག་ཛ་དྲག་པོ་འདྲ་བོ་བྱུང་དུས་ཚང་མ་ཡང་གཞན་རོགས་པ་བྱེད་མཁན་གཅིག་པ་གཅིག་རྐྱང་ད་དངུལ་འབོར་ཆ་ཚང་ད་ཡོང་གི་མ་རེད། དེ་ཡིན་ནའི་དེ་འདྲའི་གི་ཛ་དྲག་ལས་དཀའ་ངལ་ལས་མྱུར་སྐྱོབ་ཀྱི་ཨ་ནི་ཅིག་རོགས་པ་བྱེད་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་དུས་ཚང་མ་ལ་ད་དཀའ་ངལ་ཆེན་པོ་དེ་འདྲའི་གང་ཡང་འཕྲད་ཀྱི་ཡོད་མ་རེད། ང་ཚོ་ཅིག་ཨ་བཟོ་མ་ཐུབ་ཡ་དཀའ་ངལ་བཟོ་ཡ་དེ་འདྲའི་འཕྲད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ཕུགས་རྒྱང་རིང་པོའི་གི་ང་ཚོ་ཅིག་རང་ཁ་རང་གསོ་གི་གནས་བབ་ཅིག་སྒང་ལ་བསྡད་དགོས་ཀྱི་ཡོད་ན། བོད་མིའི་གི་བོད་པའི་གི་འཐབ་རྩོད་སྒང་ལ་ཡང་འགྲོ་སོང་བཏང་ཐུབ་ཡ་གི་གནས་སྟངས་ཅིག་ཆགས་དགོས་ཀྱི་ཡོད་དུས། ད་ལྟའི་བཀའ་ཤག་གི་བསམ་བློ་འདི་ད་བཀའ་ཤག་རྗེས་མ་ཚོས་མུ་མཐུད་ནས་གནང་གི་ཡོད་དམ་མེད་དེ་བཀའ་ཤག་སོ་སོ་གི་དགོངས་པ་བཞེས་ཡ་རེད་པ། ཡིན་པ་ཡིན་ནའི་ད་ལྟའི་བཀའ་ཤག་གི་བསམ་བཏང་སྟངས་འདི་ད་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། འགྲོ་སོང་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འཛུགས་སྐྲུན་གྱི་ལས་གཞི་ཚོ་སྔས་མ་ནང་བཞིན་གྱི་ཡང་འགྲོ་སོང་ཆུང་ཆུང་དེ་འདྲ་མ་རེད། ལམ་ཁ་ཞིག་རྒྱག་དགོས་ཀྱི་ཡོད་ནའི་ད་དེང་སང་ཁོང་ཀི་རིཊ་གི་རྒྱབ་དགོས་ཀྱི་འདུག་དེ་སྔས་མ་ཡིན་ན་རྡོ་གི་བཏིང་ན་འགྲིག་གི་ཡོད་རེད། ཐལ་ལ་བཀབ་ན་འགྲིག་གི་ཡོད་རེད། དེ་ནས་སྣུམ་ནག་བཏིང་ན་འགྲིག་གི་ཡོད་རེད། ད་དགོས་མཁོ་ཚོ་གི་ཅིག་གོང་ཆེར་ཆེར་ཆེར་འགྲོ་གི་ཡོད་རེད། དེ་ཡིན་དུས་ད་སྔས་མ་ནང་བཞིན་གྱི་ཁང་པ་རྒྱབ་ཀྱི་ཡོད་མ་རེད། དེང་སང་ང་ཚོ་ཅིག་སྨན་ཁང་བརྒྱབ་ནའི་རེད། སློབ་གྲྭ་བརྒྱབ་པ་ཡིན་ནའི་རེད། རྒན་གསོ་ཁང་བརྒྱབ་པ་ཡིན་ནའི་རེད། ག་རེ་བརྒྱབ་པ་ཡིན་ནའི་རྦད་དེ་ས་ཕག་དང་སི་མེན་གྱིས་རྒྱབ་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་ལོ་བཅུ་ཕྲག་ཁ་ཤས་ཅིག་ད་ཉུང་མཐའ་ལ་འདང་དགོས་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། ད་འདི་འདང་བ་བྱས་པ་ལ་ཁང་པ་བརྒྱབ་དུས་ཙམ་པ་ལ་སྤུས་དག་པོ་བརྒྱབ། དེ་ནས་ཁང་པ་འདི་ འཛིན་སྐྱོང་བྱེད་ཡ་དང་ལྟ་རྟོག་བྱེད་ཡ་ལོ་ཁ་ཤས་ཁ་ཤས་མཚམས་ནས་རྩིས་བཏང་དགོས་ཀྱི་ཡིན་ན་བཟོ་བཅོས་རྒྱག་དགོས་ཀྱི་ཡིན་ན་ག་རེ་འདི་བྱས་པ་ཡིན་ན་ཁང་པ་གསར་པ་ནང་བཞིན་བསྡད་ཐུབ་ཀྱི་རེད། ད་ཁང་པ་ཁོ་རང་རྒྱབ་བྱས་བདག་པོ་མ་བརྒྱབ་པ་ཡིན་ན་ང་ཚོ་ཡོང་ཡ་ཡོད་མ་རེད། ད་ཕྱོགས་གཅིག་ནས་ང་ཚོ་མི་འབོར་རྒྱ་གར་དང་བལ་ཡུལ་ནང་མི་འབོར་ཉུང་རུ་འགྲོ་གི་འདུག་ག་ཚོད་རྒྱལ་ཁབ་གཞན་པ་ལ་ཕར་སྤོ་འགྲོ་གི་ཡོད་རེད། འདི་གཅིག་བཤད་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ཡང་ང་ཚོ་ཁང་པ་འདང་གི་མི་འདུག་གཅིག་རྒྱག་དགོས་འདུག་གཉིས་རྒྱག་དགོས་འདུག་མང་པོ་ཞིག་ལབ་དུས་ཙམ་པ་ལ་ཨ་ནི་རོགས་དངུལ་སྤྲད་མཁན་ཚོ་ལ་ཡིན་པ་ཡིན་ནའི་རྒྱུ་མཚན་དྲང་ཡ་དེ་ཁག་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ད་ང་ཚོ་སྨན་ཁང་སློབ་གྲྭ་ཅིག་གི་ལམ་ཁ་ཆུ་འདྲེན་གྱི་དེ་ཚོ་འདྲེན་ག་དེ་ག་ཚོད་དགོས་དགོས་ཅིག་དེ་ལོ་ཁ་ཤས་ཤིག་ནང་ལོགས་ལ་ཚར་ཐུབ་པ་ཡིན་ན། ད་འདིའི་རྗེས་ལ་ང་ཚོ་འགྲོ་སོང་བཏང་ཡ་དེ་ཨ་ནི་ཅིག་རྒྱུན་ལྡན་གྱི་འགྲོ་སོང་བཏང་དགོས་ཡ། ད་ཤེས་ཡོན་སྒང་ལ་འགྲོ་སོང་བཏང་དགོས་ཡ། འཕྲོད་བསྟེན་སྒང་དེ་ཚོ་མ་བཏང་ན་བཏང་རེད། དེ་མ་གཏོགས་ཅིག་ཨ་ནི་གཞན་པ་ཞེ་དྲག་བཏང་མ་དགོས་ཡ་གི་གནས་སྟངས་ཅིག་སྒང་ལ་སླེབས་ཐུབ་པ་ཡིན་ན་ཨ་ནི་ང་ཚོ་རང་ཁ་རང་གསོ་བྱེད་ཡ་དེ་གའི་ལས་སླ་རུ་འགྲོ་གི་རེད། དེ་དང་མཉམ་དུ་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་སྐྱེས་འཚར་ལོངས་བྱས། ད་དེང་སང་ཕྱི་རྒྱལ་སླེབས་བསྡད་པ་གཞིས་ཟུར་དེ་གའི་དེ་གྲོང་སྡེ་ཟུར་པ་ཡིན་ནའི་རེད། གཞིས་ཆགས་ཟུར་པ་དེ་གའི་དེ་གའི་ཚུར་རོགས་བྱེད་ཡ་འགོ་བཙུགས་འདུག་ལམ་ཁ་རྒྱག་ཡ་ཡིན་ནའི་རེད། ཀེམ་གྱི་སྤྱི་ཁང་རྒྱག་ཡ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་དང་ཐུན་མོང་གི་བྱས་ནས་ད་ལྟ་རྒྱབ་བསྡད་ཀྱི་ཡོད་རེད། ད་དེ་ཚོ་མང་ཆེ་བ་ཅིག་གིས་བརྟན་པོ་ཞེ་པོ་ཅིག་རྒྱབ་ཡོང་གི་འདུག་ད་སོ་སོ་སོའི་གྲོང་སྡེ་ལ་རོགས་པ་བྱས་ཚར་དུས་ཨ་ནི་གཞིས་ཆགས་སྤྱི་ལ་རོགས་པ་ག་འདྲ་བྱེད་དགོས་རེད། དཔེར་ན། ཧོན་སུར་གཞིས་ཆགས་ཡིན་པ་ཡིན་ན་ཧོན་སུར་གཞིས་ཆགས་ཟུར་པ་གིས་ཨ་ནི་ཧོན་སུར་གཞིས་ཆགས་ཀྱི་རྒན་གསོ་ཁང་མ་འོངས་པར་འགྲོ་སོང་བཏང་ཐུབ་ཐུབ་མ་རེད། འོ་འདི་འདྲའི་འདི་འདྲའི་ཕྱིན་རིམ་པ་རིམ་པ་རིམ་པ་བྱས་ནས་ཕར་འགྲོ་ཐུབ་པ་ཡིན་ན་ང་ཚོ་རང་ཁ་རང་གསོ་འགྲོ་ཐུབ་ཡ་གི་ལམ་ཁ་དེ་སྒང་ལ་སླེབས་ཐུབ་ཀྱི་རེད། དེ་མ་གཏོགས་ཅིག་ཞེ་དྲག་ཁག་པོ་རེད། རེད་རེད། ངེད་ཀྱི་དྲི་བ་གཅིག་དེ་ཐོབ་དྲན་སོང་། ད་ད་ལྟ་སྲིད་སྐྱོང་གི་ད་རྗེས་མ་ལོ་དེ་འོས་ཤོག་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ད། ད་ལྟ་བར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་བཀའ་སློབ་གནང་བ་ན་རྒྱལ་ཁབ་25ལ་ཕེབས་ཡིན་གསུངས་སོང་། ཨ་ནི་ལྷན་ཁག་མང་པོ་ཞེ་པོ་ཅིག་གིས་བཀའ་བློན་དེ་གཅིག་ལྕོགས་གནང་གི་ཡོད་རེད། དེ་འདྲའི་འགྲོ་བཞིན་ན་འདས་པའི་གི་ད་ལོ་བཞི་ཟེར་འདི་གི་ནང་ལོགས་ལ་ཅིག་སྲིད་བྱུས་དང་ཐག་གཅོད་དེ་འདྲའི་ནོར་འཁྲུལ་བྱུང་སོང་བསམ་ཡ་གི་དེ་འདྲའི་གི་ཡང་དགོངས་ཚུལ་འགྲོ་ཡོང་གི་འདུག་ང་ཚོ་ཆབ་སྲིད་ཀྱི་ལས་ཀའི་ཐོག་འདྲ་བོ་ཕྱིན་པ་ཡིན་ན་ནི་ནོར་འཁྲུལ་དེ་འདྲ་བྱུང་སོང་བསམ་བསམ་འདྲ་བོ་ད་སྙོབ་ཐུབ་མ་ཐུབ་དཀའ་ངལ་རེད་ཤག་ང་ཚོ་མིའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་གང་ཅིའི་གི་ཐོག་ནས་ཞན་ཆ་དེ་ཡོད་དུས། དཔེར་ན་ཨིང་ལན་དོན་གཅོད་གཅིག་པོ་གཅིག་གི་འོག་ལ་ཡ་ད་སི་ཀན་ཌི་ནེ་ཝི་ཡ་ལ་ཐེངས་མ་གཅིག་མ་གཏོགས་བཅར་ཐུབ་ཡོད་མ་རེད། ད་ཕྱི་ཟླ་ལྔ་པའི་སྔོན་ལ་ཡང་བསྐྱར་ཅིག་བཅར་ཐུབ་ན་མ་གཏོགས་ཅིག་གི་གཞན་པ་ང་ཚོའི་དཀའ་ངལ་ཆེ་ཤོས་དེ་བོད་ཀྱི་སྐོར་ལ་འགྲེལ་བཤད་རྒྱག་མཁན་ཉུང་དྲགས་ནས། དེའི་སྒང་ནུས་པ་ལྡན་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་དང་ཐབས་ཇུས་ལྡན་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ཉུང་དྲགས་བྱས། འཛམ་བུ་གླིང་ལ་ང་ཚོས་སྙོབ་ཐུབ་མ་ཐུབ་དཀའ་ངལ་དེ་ཆེ་ཡོང་གི་འདུག་ག་ཚོད་སྙོབ་ག་ཚོད་ཀྱི་འགྲེལ་བཤད་རྒྱག་ལྷག་པར་དུ་བོད་པ་ཡོད་ས་ཚོ་ཡིན་ཏོག་ཙམ་དྲག་གི་ཡོད་རེད། ད་ཁ་སང་ཁོ་གཅིག་རོགས་བྱེད་མཁན་ཅིག་ཡོད་རེད། དོན་གཅོད་ལས་ཁུངས་རོགས་བྱེད་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་མཁན་ཚོ། ད་བོད་དོན་རྒྱབ་སྐྱོར་ཚོགས་པ་ཞེ་དྲག་མེད་ས། ཨ་ནི་བོད་པ་མེད་ས་འདྲ་པོ་དེ་འདྲ་ཡིན་པ་ཡིན་ན། ཡང་མིན་ན་བོད་པ་ཉུང་ཤས་མ་གཏོགས་མེད་པ། བོད་པ་ཡོད་པ་ཡིན་ནའི་ཆབ་སྲིད་ལ་དོ་སྣང་ཞེ་དྲག་བྱེད་མ་བསྡད་མཁན་ཡིན་པ་ཡིན་ན། ཨ་ནི་དེ་ཚོ་དྲན་ག་ད་ཅིག་གཞུང་ལ་ཡང་སྙོབ་ས་མི་འདུག་གཞུང་སོ་སོ་ཡིན་ནའི་གནས་ཚུལ་མེད་ན། ཨ་ནི་དེ་ལ་དཔྱད་པ་བྱེད་ཡ་དང་རྒྱབ་སྐྱོར་བྱེད་མ་བྱེད་བྱེད་ཡ་སྐད་ཆ་དེ་ཡོང་གི་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་གལ་སྲིད་བྱུང་ཡོད་ན་ད་དུང་ཡིན་ནའི་དུས་ཚོད་མ་འདང་བའི་དཀའ་ངལ་དེ་འདི་བྱས་ནས་རེད། དེ་བྱེད་དུས་ཁོ་གྲོས་ཚོགས་ནས་བཀའ་བློན་ཚང་མ་གནང་ཡོད་ན་ང་ཚོ་ད་ལྟ་དེ་ལས་དུས་ཚོད་ཏོག་ཙམ་མང་བ་བཏང་ཐུབ་ཀྱི་ཡོད་རེད་བ། ད་གནས་སྟངས་དེ་ལས་ཆགས་པ་རེད། ཡིན་ནའི་གནས་སྟངས་གང་ཡིན་པ་དེའི་འོག་ནས་ག་ཚོད་ཐུབ་ཐུབ་ཅིག་གིས་ད་འབད་འབུངས་བྱས་ཏེ་ཞུས་ཡོད་རེད། ད་ནོར་འཁྲུལ་ཆེན་པོ་དེ་འདྲ་ཤོར་ཡོད་ན་གྲོས་ཚོགས་གཅིག་པོ་གིས་བཞག་གི་མ་རེད་བ། དྲི་བ་གཅིག་དེ་ཆགས་ཀྱི་འདུག་ད་ད་ལྟ་དཔལ་ལྡན་སྲིད་སྐྱོང་ལགས་གསུངས་པ་རེད། ད་ད་ལྟ་བར་དུ་རྒྱལ་ཁབ་མང་པོ་ཕེབས་ཡོད་རེད། ཨ་ནི་ཕྱག་ལས་མང་པོ་ཞེ་པོ་ཞིག་གནང་ཡོད་རེད། ཨ་ནི་དེ་འདྲའི་འགྲོ་བཞིན་ན་དཔལ་ལྡན་སྲིད་སྐྱོང་མཆོག་ཡང་བསྐྱར་ལོ་ལྔ་ཅིག་ཐོབ་པ་ཡིན་པ་ཡིན་ན། སྲིད་སྐྱོང་ཆགས་པ་ཡིན་པ་ད་ལྟ་དང་མ་འདྲ་བའི་གི་ཐོག་ནས་ཡང་མ་འོངས་པ་ཅིག་འོ་ད་ལྟ་ཅིག་འཛུགས་སྐྲུན་དང་དེ་འདྲའི་སྒང་ཕྱག་ལས་མང་པོ་ཞིག་གནང་ཡིན། མ་འོངས་པ་འདི་སྒང་ཤུགས་རྒྱག་ཡིན་ལས་དེ་འདྲའི་འགྲོ་དམིགས་བསལ་དགོངས་བཞེས་ཡོད་ན། ད་འཛུགས་སྐྲུན་དང་འདི་གའི་དེ་གཙོ་བོ་དེ་ང་ཚོའི་བོད་པའི་སྤྱི་ཚོགས་དེ་ཧྲག་ཏག་ཏག་གནས་ཐུབ་ཡ་དེ། བོད་མིའི་འདུ་སྡོད་རུབ་སྡོད་ས་གནས་འདི་གའི་དེ་ཧྲག་ཏག་དེ་ད་ལྟ་བར་དུ་འདས་པའི་ལོ་66རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས། ཨ་ནི་རུབ་སྡོད་གཞིས་ཆགས་འདི་གའི་འདི་གི་ད་ང་རང་ཚོ་གི་སློབ་གྲྭ། ང་རང་ཚོ་གི་དགོན་པ། ང་རང་ཚོ་གི་རིག་གཞུང་བསྟི་གནས་ཚང་མ་བཙུགས་བྱས་བོད་པའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་པ་རེད་བ། ད་འདི་འཐོར་འགྲོ་ཡ་གི་ཉེན་ཁ་ཆེ། གཞོན་སྐྱེས་མང་པོ་ཞིག་ཕྱི་ལོགས་འགྲོ་བསྡད་ཡ་དེ་ཉེན་ཁ་དེ་ཡོད་དུས་ཙམ་པ་འདི་ཚུར་རུབ་བཟོ་ཡ་དེ་ད་ང་ཚོ་གལ་ཆེན་པོ་ཞིག་བརྩིས་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་ཙང་འདིའི་སྒང་ལ་ང་ཚོ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡ་དང་། ཨ་ནི་ས་ཆ་དེ་ཚོ་བདག་དབང་བྱེད་དགོས་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཚོ་ཚང་མ་ལོ་དེང་དུས་ཀྱི་འགྲོ་སྟངས་དང་མཐུན་པ་བཟོ་ཡ། ད་དེ་འདྲའི་གི་ལས་གཞི་མང་པོ་ཞེ་པོ་ཅིག་འགྲོ་བསྡད་པ་རེད། དེ་ཚོ་གྲངས་ཀ་དེ་གཅིག་རེད། ད་འདི་ག་དེ་ ད་ངས་ནམ་རྒྱུན་ནས་ཅི་ཡང་མི་སུ་ཡིན་པ་ཡིན་ནའི་ཡང་བསྐྱར་ལངས་དགོས་ཀྱི་ཡོད་ན་སྔོན་མ་ལས་ཀ་མ་ཚར་ནས་མཇུག་སྐྱོང་བྱེད་དགོས་ཡོད་ཟེར་ཡ་འདི་ངས་ཁས་ལེན་བྱེད་ཀྱི་མེད། དེ་ཁོ་སུ་ཡིན་པ་ཡིན་ནའི་ཁོ་མཇུག་སྐྱོང་བྱེད་མཁན་གཅིག་སླེབས་ཡོང་གི་རེད་པ། ཡིན་པ་ཡིན་ནའི་གལ་སྲིད་ཡང་བསྐྱར་ང་ཚོར་དེ་འདྲའི་གོ་སྐབས་ཅིག་བྱུང་བ་ཡིན་ན། ཨ་ནི་སྐབས་དེ་དུས་ད་ད་ལྟ་བར་དུ་བང་བསྒྲིགས་བཞག་པ་ནས་ཕྱིན་ནས་མར་ལས་ཀ་རིམ་པ་བྱས་ནས་འགྲོ་ཡས་ལ། ཨ་ལས་དང་པོ་གསར་པ་ཞིག་སླེབས་ཡོང་དུས་ཙམ་པ་དཔེར་ན་ང་འདྲ་བོ་ཅིག་སྤྱི་འཐུས་ལོ་20་བྱས་ཚར་བ་རེད། ཚོགས་གཙོ་ལོ་7་ཕྱེད་ཀ་བྱས་པ་རེད། དེ་ཡིན་ནའི་འཛིན་སྐྱོང་ནང་ལ་ཅིག་ཡང་བསྐྱར་སླེབས་ཡོང་དུས་ཨ་ལས་ཡང་གནད་དོན་ཁ་ཤས་སྒང་ལ་མགོ་ཚོས་ཡས་ལ་ཟླ་བ་ཁ་ཤས་མང་པོ་ཞིག་འགོར་ཡོང་གི་འདུག་ཨ་ནི་བསམ་བློ་གསར་པ་འདྲ་བོ་ཅིག་ཡོད་པ་ཡིན་ན་ལམ་སང་མར་ལག་ལེན་འཁེལ་ཐུབ་ཡ་ཁག་པོ་ཞིག་འདུག་ག་རེ་ཟེར་ན་ཁོ་སྒྲིག་འཛུགས་བྱེད་དུས་ཙམ་པ་ལ་ཚང་མ་ལོ་ལ་ཡིད་ཆེས་རྙེད་པ་བཟོ་བྱས་ཨ་ནི་རིམ་པས་རིམ་པས་བཞིན་འགྲོ་དགོས་ཡ་གི་ད་དུས་ཚོད་དགོས་ཡ་དེ་མི་དགོས་ཡ་ཆགས་ཀྱི་དེའི་ཁེ་ཕན་ཅིག་ཏན་ཏན་ཡོད་རེད་བསམ་གི་ཡོད། ལགས་སོ། ད་ལྟ་དྲི་བ་མང་པོ་ཞུ་ཞིག་འདུག་བཀའ་འདྲི་ཞུ་ཡ་མང་པོ་ཞིག་འདུག་ཡིན་ནའི་ད་ད་ལྟ་སྲིད་སྐྱོང་མི་མང་ལ་བཀའ་སློབ་གནང་ཡ་ད་མཛད་བྲེལ་མང་པོ་ཞིག་ད་དུང་མུ་མཐུད་ནས་ཡོད་རེད། དེ་ཡིན་དུས་ད་ལྟ་བོད་དོན་དཔྱད་གླེང་འབྲུག་སྒྲོག་པོཌ་ཁ་སི་གསན་མཁན་ཚོ་ལ་ཨ་ནི་སྲིད་སྐྱོང་མཆོག་གི་སེམས་ནང་གི་སེམས་གཏམ་འདྲ་ཞིག་ག་རེ་ཞུ་ཡ་ཡིན། ད་ངས་ག་དུས་ནས་ཞུ་བསྡད་ཡ་འདི་རེད། ང་ཚོ་བུ་སུ་དོག་པོ་མ་བྱེད། བསམ་བློ་བུ་སུ་དོག་པོ་བྱས་སོང་ན་ཨ་ནི་ང་རང་ཚོ་ནང་ཁུལ་རང་ཕར་ཚུར་མཐོང་། ཨ་ནི་གཅིག་འགྲིག་མ་འགྲིག་གནས་སྟངས་དེ་ནས་རྐྱང་རྐྱང་ཅིག་བལྟས་བྱས། འདི་རེད། སྤྱིར་བཏང་གི་མི་སུ་འདྲ་ཅིག་ནས་ཅིག་ཡ་མི་མང་གི་ཡིད་ཆེས་བྱས་ནས་སྲིད་སྐྱོང་རྐུབ་བཀྱག་སྒང་སླེབས་ནའི་རེད། ཨ་ནི་དེ་ནང་བཞིན་བྱས་ནས་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་སླེབས་པའི་རྗེས་ལ་ཡ་ཅིག་ལས་ཀ་ཏག་ཏག་བྱེད་ཀྱི་འདུག་མི་འདུག་ལྟ་ཡ་དེ་མི་མང་ལ་འགན་ཡོད། དེ་དམངས་གཙོ་གི་འགྲོ་སྟངས་རེད། དེ་ཚོ་གཅིག་འགྲིག་གི་འདུག་ན་འགྲིག་གི་འདུག་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་གསུང་ཡ་གི་ད་དོན་དག་ཡོད་ལ་མེད་ལ་ལ་ཡ་ང་རང་ཚོ་ནང་ཁུལ་ལ་ཡ་ཅིག་རྙོག་དྲ་བཟོ་བསྡད་ཡ་དང་ཅིག་སྐྱོན་འཛུགས་བྱེད་བསྡད་ཡ་ཚོ་དེ་རྒྱ་ནག་ལ་དགོས་ཡ་གི་ལག་ཆ་དེ་ཆགས་འགྲོ་གི་ཡོད་རེད། ལྷག་པར་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་ཀྱི་ཡོད་པ་དང་ང་ཚོ་ལོ་འཁོར་མོ་གཅིག་བྱམས་བརྩེ་གི་ལོ་སྲུང་བརྩི་བྱེད་ཀྱི་ཡོད་པ་དང་དེ་འདྲའི་གི་རྒྱུ་མཚན་བརྟེན་ནས་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་འོས་བསྡུ་སླེབས་ཡ་གི་དུས་ཚོད་སླེབས་ཡོང་དུས་ཙམ་པ་རང་བཞིན་གྱིས་ཁོ་རྒྱ་ནག་གཞུང་གིས་ང་ཚོ་སྤྱི་ཚོགས་ནང་ལ་མ་མཐུན་པ་བཟོ་ཡ་དང་དཀྲུག་ཤིང་སློང་ཡ་འགོ་ཚུགས་ཚར་བ་རེད། ད་ལྟ་བསྟན་འཛིན་སྟག་ལྷ་ལགས་ལ་ཡ་གཅིག་ཡང་རྫུན་མ་གཅིག་བྲིས་བསྡད་ཀྱི་འདུག་བ། དེ་ཚོ་འདྲ་བོ་ཁོང་ཚོ་བྱེད་ཀྱི་རེད། དེ་ཚོ་དྲན་ག་དེ་བྱེད་བསྡད་ཀྱི་རེད་དེ་ང་རང་ཚོ་མི་ཚོ་གྲུང་པོ་ཡོད་པ་ཡིན་ན་འདིའི་མགོ་སྐོར་བསླུ་བྲིད་བར་མ་ཚུད་པ་བྱས་བྱས་ང་རང་ཚོ་འདི་གའི་དེ་ཕར་འཆམ་པོ་མཐུན་པོ་བྱས་ནས་བསྡད་བསྡད་པ་ཡིན་ན་དེ་ཕྱི་གི་ནུས་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་དེ་གིས་གཏོར་ཐུབ་ཀྱི་མ་རེད། ང་ཚོའི་གི་འཐབ་རྩོད་དེ་མུ་མཐུད་ནས་ཡར་འགྲོ་ཐུབ་ཀྱི་རེད། ང་ཚོ་ཚང་མ་ལོག་འཐབ་རྩོད་མཉམ་དུ་འགྲོ་གི་རེད་མ་གཏོགས་དེ་ཆོལ་ཁ་གཅིག་དང་ཆོས་བརྒྱུད་གཅིག་གཅིག་པུ་ག་ཅིག་འགྲོ་གི་མ་རེད་བ། དེ་འདྲའི་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་གྱི་དཀའ་ངལ་ཚོ་ཁོ་ཆུང་བ་འདྲ་བོ་ཞིག་བསམ་བློ་བཏང་བྱས་འདི་སེལ་ཐུབ་ཡ་ང་རང་ཚོ་ནང་ལོགས་ལ་ཡིན་པ་དང་ཕར་ཚུར་སྐད་ཆ་བཤད་ནས་འགྲིག་ཐུབ་ཡ་ཡོད་པ་ཅིག་རྒྱ་ཆེ་ས་ནས་ཕར་ནི་རྒྱ་ནག་ལ་ཁ་གཏད་ག་འདྲ་བཅག་དགོས་ཀྱི་འདུག་ཚང་མ་ལོ་མཐུན་པའི་ཐོག་ནས་ག་འདྲ་བྱེད་དགོས་ཀྱི་འདུག་ནུས་པ་མཉམ་པོ་ག་འདྲ་སྤུངས་དགོས་ཀྱི་འདུག་འོ་འདི་ཚོ་བསམ་བློ་བཏང་དགོས་ཡ་དེ་ད། ངས་གཞེན་སྐུལ་ནམ་རྒྱུན་དུ་ནས་ཞུ་བསྡད་ཡ་དེ་ཡིན། ང་རང་ཚོ་ངོས་ནས་འདྲ་བོ་ཕྱིན་པ་ཡིན་ན་དེ་སྤྱི་ཚོགས་ད་དུམ་བུ་མ་འགྲོ་ཡ་ལ་ཡ་ཅིག་གི་ག་འདྲ་བྱེད་དགོས་ཀྱི་ཡོད་མེད་དང་ཚུར་རུག་རུག་ག་འདྲ་བཟོ་དགོས་ཀྱི་ཡོད་མེད། མ་འོངས་པ་ཡིན་ནའི་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་གཞི་ནང་ལ་མཉམ་ཞུགས་མ་བྱེད་ཡ་དང་དེ་ཚོ་ད་དམ་དོན་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད། དེ་ངས་འོས་བསྡུ་ལས་བྱས་པ་ཡིན་ན་མ་འོངས་པ་ཡིན་ནའི་ད་ག་རང་བྱེད་རྩིས་ཡིན། ལགས་སོ། ཐུགས་རྗེ་ཆེ། དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་བོད་དོན་དཔྱད་གླེང་ལ་མཉམ་ཞུགས་གནང་བྱས། རྒྱལ་བ་རིན་པོ་ཆེ་སྐུ་གི་ཡང་སྲིད་སྐོར་རེད། ཨ་ནི་དབྱིན་ཇི་ལུང་པ་ལ་དེ་གི་ཆིབས་བསྒྱུར་དང་དེ་གི་མཛད་འཕྲིན་སྐོར་རེད། ད་ག་ནང་བཞིན་ཅིག་རྒྱ་ནག་གིས་ད་ལྟའི་བོད་ཐོག་འཛིན་པའི་སྲིད་བྱུས་དང་དེ་ཤིས་ཙང་དང་དེ་ཚོ་གི་གནད་དོན་མང་པོ་ཞིག་སྒང་ལ་བཀའ་སློབ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།